གཟིགས་མི་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལོ་གསར་པའི་དམིགས་བསལ་ལེ་ཚན་དགའ་སྐྱིད་གླིང་ག་ལ་གཟིགས་པར་དགའ་བསུ་ཞུ། དེ་ཡང་དགའ་སྐྱིད་གླིང་ག་ནི་གངས་རི་རྩྭ་ཐང་ལེ་ཚན་དང་ཁམས་པའི་དགའ་ཚལ་གྱི་དགའ་སྤྲོའི་ཕོ་ཉ་ལེ་ཚན་གཉིས་ཀྱིས་མཉམ་འབྲེལ་སྒོས་ཕབ་ལེན་བྱས་པའི་མདོ་དབུས་ཁམས་གསུམ་ནས་གདན་འདྲེན་ཞུས་པའི་གླུ་པ་གླུ་མ་སོགས་ཀྱིས་ང་ཚོའི་བོད་མི་རིགས་ཀྱི་སྲོལ་རྒྱུན་གླིང་ག་གཏོང་དུས་ཀྱི་རོལ་རྩེད་སྣ་ཚོགས་དང་། དེ་ནས་གླུ་ལེན་གར་འཁྲབ། དེ་མིན་ད་རུང་བོད་ཟས་བཟོ་བ་དང་རང་མི་རིགས་རིག་གནས་ཉམས་བཞིན་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་ལྟད་མོ་སྣ་ཚོགས་འཛོམས་པའི་དམིགས་བསལ་གྱི་ལེ་ཚན་ཞིག་ཡིན་པས། ད་ལོ་གསར་པའི་རྟེན་འབྲེལ་གྱི་ཐོག་མ་ལ་གྲོགས་པོ་ཚོ་ལ་འབུལ་ནས་ཚང་མས་དགའ་དགའ་སྤྲོ་སྤྲོ་བདེ་བདེ་སྐྱིད་སྐྱིད་ཡོང་བའི་སྨོན་འདུན་ཡོད། ད་ང་ཚོའི་དགའ་སྐྱིད་གླིང་གའི་ཡུལ་དངོས་ལ་ལྟད་མོ་ཞིག་ལྟ་འགྲོ་ན། དེ་ཡང་དབྱར་ཁའི་གི་སྤང་ལ་མེ་ཏོག་བཞད་དུས་དང་། དགུན་ཁའི་གི་གནམ་ལོ་གསར་ཚེས། སྟོན་ཁའི་གི་ལོ་ལེགས་རྟེན་འབྲེལ་དང་། དེ་མ་ཚད་ང་ཚོའི་གི་དཔྱིད་ཀའི་གི་སོ་ནམ་དུས་སྟོན་སོགས་ལ་གངས་ཅན་བོད་པ་ཚོ་ལ་ཆ་མཚོན་ནས་བཤད་ན། ང་ཚོ་དགའ་སྐྱིད་དགྱེས་འཛོམས་བྱེད་པའི་གི་སྲོལ་བཟང་པོ་ཞིག་ལ་རེད། ཁྱད་པར་དུ་དབྱར་ཁ་དང་སྟོན་ཁའི་གི་ད་དུས་ཚོད་དེ་ནང་ང་ཚོའི་ཕ་ཡུལ་བོད་ནས་གི་གླིང་ག་གཏོང་རྒྱུ་དེ་ནི་ད་དཔེ་མ་སྲིད་པ་སྐྱིད་པོ་ཡིན་ལེ་རེད། རེད། ད་དེ་རིང་ང་ཡོད་ས་འདི་འདྲ་ཞིག་ནི་ཕ་ཡུལ་བོད་མ་རེད། ཡིན་ན་ཡང་དབྱར་དང་སྟོན་གྱི་གི་མཚམས་འདི་ནས་ཁམས་པའི་དགའ་ཚལ་གྱི་དགའ་སྤྲོའི་ཕོ་ཉའི་གི་དམིགས་བསལ་ལེ་ཚན་དགའ་སྐྱིད་གླིང་ག་ལས་ང་ཚོའི་གི་བོད་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་སྐུ་མགྲོན་བརྒྱད་གདན་འདྲེན་བྱས་ནས། དཔལ་ལྡན་པདྨའི་གི་དྲུང་དུ་ནས་གྲོགས་པོ་ཚོ་དང་མཉམ་དུ་དགའ་སྐྱིད་གླིང་ག་གཏོང་རྒྱུ་ཡིན་པས། གྲོགས་པོ་ཚོ་ཡང་ང་ཚོའི་དགའ་སྐྱིད་གླིང་ག་ནང་ཕེབས་པར་དགའ་བསུ་ཡོད། རེད། དེ་ཡང་ད་ཚང་མས་གི་མཁྱེན་གསལ་ལྟར་ང་ཚོའི་གི་གླིང་ག་གཏོང་དུས་འདྲ་བྱས་ན་ཕ་མ་གཉེན་ཉེ་དང་ཡུལ་མི་སྤུན་ཟླ། དེ་མ་ཚད་གྲོགས་པོ་ན་ཟླ་ཚོ་མཉམ་དུ་འཛོམས་ནས་དགའ་སྐྱིད་དཔལ་ལ་རོལ་བའི་གི་དུས་ཚོད་བཟང་པོ་ཞིག་རེད། དེ་ཡང་ད་དེ་རིང་ང་ཚོའི་གི་དགའ་སྐྱིད་གླིང་ག་ནང་ལ་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་སྐུ་མགྲོན་བརྒྱད་གདན་འདྲེན་བྱས་ཡོད་པ་མ་ཚད། ད་རུང་དམིགས་བསལ་གྱི་སྐུ་མགྲོན་ཞིག་ཡོད། དེ་ན་དམིགས་བསལ་གྱི་སྐུ་མགྲོན་འདི་སུ་ཡིན་རྒྱུ་རེད་ཟེར་ན། དེ་ནི་ད་ཐེངས་ཀྱི་ད་ངའི་གི་མདོ་འཛིན་བྱེད་རོགས་ང་ཚོའི་ལས་གྲོགས་ཕོ་གསར་ཧ་ཅང་སྣང་བ་སྐྱིད་པོ་ཞིག་ཡོད། ཁོང་བཀྲ་ཤིས་བདེ་ལེགས། ཨ་ཙི། ཁྱོད་ཚོ་ཡང་བདེ་ལེགས། གླིང་ག་བདེ་ལེགས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད། ད་ད་ལྟ་འདྲ་བྱས་ན་ང་ཚོའི་ལྷུན་གྲུབ་འདྲ་བྱས་ན་བྲེལ་བ་ཆེན་པོ་ཞིག་ནས་ཡར་རྒྱུགས་ཤིང་ལས། ཁོང་ལ་འདྲ་བྱས་ན་ལྷུན་གྲུབ་ཟེར་ལེ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་སྐྱིད་གླིང་ག་ནང་ལ་མདོ་འཛིན་ཕེབས་པར་དགའ་བསུ་ཞུ་ལེ་ཡིན། ཐུགས་རྗེ་ཆེ་རྒན་ལགས། ད་དེ་རིང་གཙོ་བོ་མདོ་དབུས་ཁམས་གསུམ་ནས་ཡོང་བའི་དགའ་སྤྲོའི་ཕོ་ཉ་དང་མཉམ་དུ་གླིང་ག་སྐྱིད་པོ་ཅིག་གཏོང་ཨ་རེད། རེད། དེ་འདྲ་གི་བསམ་བློ་ཁུར་ནས་ཐོན་ཡོང་ལེ། ལགས་སེ་ལགས་སེ། ད་དེ་འདྲ་འདྲ་ཞིག་ཡིན་ན་ཁྱོད་རང་ཡོང་རྒྱུ་དེ་ཏག་ཏག་རེད་དེ་ནི་རེད། ཏག་ཏག་རེད། ཏག་ཏག་རེད། ཅི་རེད་ཟེར་ན་ད་ང་ཚོའི་གི་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་གླུ་པ་གླུ་མ་བརྒྱད་དེ་འདྲ་ཞིག་ནི་གླུ་གར་ལ་བྱང་ཆ་ཡོད་པ་ད་བཤད་མ་དགོས་པ་རེད་བ། རེད་རེད་རེད། རེད། ད་ཁོ་ཚོའི་གི་གླིང་ག་གཏོང་རྒྱུ་གི་ཉི་མ་བཞི་གི་འདིའི་ནང་ལ་ང་ཚོའི་གི་བོད་ཟས་རོ་བཅུད་ལྡན་པ་ལས། དེ་མ་ཚད་འདྲ་ཞིག་ན་ད་ང་ཚོའི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ཁོ་ཚོ་གི་མྱོང་ཚོར་བྱེད་རྒྱུ་དེ་ཚོ་འདྲ་ཞིག་ན་ངས་བསམ་ན་ལྟད་མོ་ཡག་ཐག་ཆོད་བྱེད་རྒྱུ་རེད་བ། རེད་རེད་རེད། རྒན་ལགས། ཡིན་ན་རྒན་ལགས་སྐད་ཆ་ཅིག་ཡོད་ལེ་རེད་ལེ། གླིང་ག་གཏོང་དགོས་ན། རེད། ཁ་ཤས་ཆུ་ཡི་ལྦུ་བ། ཁ་ཟས་ཟེར་གྱི་ཐིགས་པ་ཟེར་ར་རྒན་ལགས། གླིང་ག་སྐྱིད་པོ་ཅིག་གཏོང་དགོས་ན་ཟས་ཞིམ་པོ་ཞིག་དགོས་ཐག་ཆོད་རེད་རྒན་ལགས། ཟས་ཞིམ་པོ་དགོས་རེད། ཨ་ཙི་ཨ་ཙི། རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ཡིན་ན་ཡང་ད་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད་བ། དཀའ་བའི་ལས་མ་ལས་ན་ཞིམ་པའི་ཟས་མི་རག་ཟེར་བ། དང་པོ་ཁོ་ཚོ་གི་ད་རང་གི་ལས་འགན་དེ་ཚང་མ་བསྒྲུབས་ན་ཟ་མ་ཞིམ་པོ་ཅིག་རག་རྒྱུ་མ་རེད་གོ། རེད་རེད། ད་དེ་ན་ཡིན་ན་དཀའ་ལས་དེ་ཚོ་ཁོ་ཚོ་གི་རྒྱབ་ཀྱི་ཨེ་རེད། རེད། ཟས་ཞིམ་པོ་དེ་ང་ཡིས་ཟ། དེ་འདྲ་ཡིན་ན་ད་ཏག་ཏག་རེད་ས་རེད་རྒན་ལགས། ཨ་ཙི་ཨ་ཙི། ངོ་མ་ད་ལྷུན་གྲུབ་འདི་ནི་ཟ་རྒྱུ་རྐྱང་རྐྱང་ལ་བསམ་བློ་གཏོང་འདི་ཞིག་ག་དེ་ནི་ང་ཚོའི་མདོ་དབུས་ཁམས་གསུམ་ནས་ཕེབས་པའི་ཕོ་གསར་རྫིག་པོ་དེ་ཚོ། མོ་གསར་དམར་ཤ་འདྲ་བ་དེ་ཚོ་དེ་ན་བཞག་ན་དེ་འཕྲོ་བརླག་འགྲོ་ལེ་མ་རེད། ཨོ། མ་གཞི་དེ་ཚོ་ཡིན་ན་འོ་དཔེ་འཕྲོ་བརླག་རེད་ཨེ་རེད། རེད་འོང་། ད་དེ་འདྲ་ཡིན་ན་རྒན་ལགས་ང་གཉིས་འདི་ན་ཁ་བརྡ་མང་པོ་མི་བྱེད། རེད། ཁོང་རྣམ་པ་མགྱོགས་མགྱོགས་ཡར་གདན་འདྲེན་ཞུས་ན། ཏག་ཏག་ཡིན། ཨོ་རེད་རེད་བ། རེད་རེད་རེད། རེད། དེ་ན་མཚམས་འདི་ནས་ང་ཚོས་མཉམ་དུ་ང་ཚོའི་ད་རེས་ཀྱི་དགའ་སྐྱིད་གླིང་ག་ནང་ཕེབས་པའི་གི་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་ཕོ་གསར་མོ་གསར་ཚོ་ཡར་གདན་འདྲེན་ཞུ་རྒྱུ་ཡིན་གོ། ཁོ། དེ་ཞིག་དེ་ཞིག་ཨོ། འདི་ཏུ། ཨོ། ཡ། ཆུང་འདྲིས་ལ་ཕེབས་ཤོག་ཆུང་འདྲིས། ཆུང་འདྲིས། ཞོགས་པ་ག་ན་ཡོད་ས་རེད་གོ། ཞོགས་པ་མི་ཁོ་ན་དེ་ཡོད། ཆུང་འདྲིས་ཞང་པ། ཆུང་འདྲིས་ལ་ཆུང་འདྲིས། ཆུང་འདྲིས་ཞང་པ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཇམ་དབྱངས་ཆོས་སྒྲོན་དགའ་སྐྱིད་གླིང་ཁ་ལ་ཕེབས་པ་བཀྲ་ཤིས་བདེ་ལེགས། ཆུང་འདྲིས་ལགས། ཞོགས་པ་ག་ན་བུད་ཐིག་ས། ཞོགས་པ་ཅི་ཟེར་གྱི་ཡོད་ལེ་རེད། ལགས་སེ་ལགས་སེ་ལགས་སེ། ན་ང་ཚོ་གི་སྐུ་མགྲོན་གཉིས་པ་དེ་གདན་འདྲེན་གྱིས་ཤིག་ཨེ་རེད་གི། ཡ་ཡ་ལགས། ཨོ་ཡ་ཡ། ལགས་སེ། བྱམས་པ་ཡིན་གྱི་ན། བྱམས་པ་མི་ཤེས། བྱམས་པ་མི་ཤེས། ཕལ་ཆེར་བྱམས་པ་ཡིན་གོ་ཟེར། ཨོ། ཨོ་ངོ་མ་བྱམས་པ་རེད་འདུག་ཨོ་འདི་སུ་རེད་གོ། ཨོ་ཨོ་ཨོ་བོད་ཡིག་ཅིག་ཅན་སྒྲ་སྙན་ཅིག་གི་རྩེ་མོ་འདྲ་ཅིག་ཤིང་གོ། གངས་ཆུ་དེ་གཙང་ཡ། གངས་ཁུག་དེ་མཛེས་ཡ། སེམས་ཀྱི་རང་ཁ་ཡ། ཨོ་ལ་ལ་ཨོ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 ་ལ་ལ། ཨོ་ལ་ལ་ཨོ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 ་ལ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབྱར་ཟླ་3་པ་ཤར་དུས། སྐབས་ཤིག་སོང་ཁའི་བྲག་ཞུན། སྦྲང་ཆར་སིལ་མ་འབབ་དུས། མཛེས་ལྡན་ལྷ་མོ་དྲན་བྱུང་། བརྩེ་བའི་ཡིད་འཕྲོག་ལྷ་མོ། གཞན་ལ་བློ་གཏད་མ་ཆོག་བརྩེ་གྲོགས་བུ་ཆུང་བདག་ལ། ཞེ་མེད་གཟིགས་པ་གནང་དང་། ངས་བཙན་ཐག་གི་གྲོགས་ཅིག་འཕྲོག་ཅིག་ཡོང་གི་རེད་བསམ་བྱུང་། ད་དེ་རིང་འཆམ་གྱི་བདེ་མོ་ཟིག་ཡོད་མ་ཐལ་ཡ། རབ་ཟིག་མ་འཆམ་ནོ་རྒྱབ་ཐལ། མི་ཁ་མི་ཁ་མི་ཁ་ཡང་སང་ཉིན་གནངས་ཉིན་འཆམ་ཆོག་ལེ་རེད། ཨོ་རེད། གོ་སྐབས་མང་པོ་ཨོ་ལེ་རེད། ཡ་ཡ། ད་ང་ཚོ་གི་སྐུ་མགྲོན་གཞན་པ་དེ་གདན་འདྲེན་བྱེད་ཞུ་ཨོ་རེད། ཡ་ཡ་ཡ། ཨོ་ཡ། ད་ང་ཚོས་ཅིག་ལྟ་ཨ། ཨོ་ཡ། སུ་ཡིན་ས་རེད། ཁྱོད་ཚོ་སུ་ཡིན་ན་བུ་གཅིག་ཡིན་ས་རེད། བུ་མོ་ཡིན་ས་རེད། བུ་མོ་ཡིན་གྱི་རེད་གི་དེ་གི། ཨོ་དེ་བུ་མོ་ཞིག་རེད་ད་ལེ། ཁྱོད་ངས་མཁྱེན་འདུག་ག་བུ་མོ་རེད། ཨོ་དབང་སྒྲོན་མཚོ། དབང་སྒྲོན་མཚོ་རེད། དབང་སྒྲོན་མཚོ། རེད་ཡ་ངོ་མི། རེད་རེད་རེད་རེད། དབང་སྒྲོན་མཚོ་འདྲ་ཞིག་ཡིན་ན་ཕ་ཡུལ་རེབ་གོང་ནས་རེད་གོ། རེབ་གོང་གང་ཡིན། ཁྱི་ཆེད་ལས་འདྲ་ཞིག་ནི་ཞབས་བྲོ་འཁྲབ་རེད། ངོ་མ་ཞབས་བྲོ་ཡག་མོ་འཁྲབ་རེད། ཟེར་ཨ་ན་ཙོ་རུ་སོ་ཞབས་བྲོ་འཁྲབ་ཅིག་ཡ། ཅིག་ཅིག་ཆོམ་ཟེར་ཨ། ལགས་སེ་ལགས་སེ། དབང་སྒྲོན་མཚོ། བཀྲ་ཤིས་བདེ་ལེགས། ཡ་དབང་སྒྲོན་མཚོ་གཞས་ཅིག་འཁྲབ་དང་། བྲོ་ཅིག་འཁྲབ་དང་ཡ། ན་ཁྱེད་ཀྱིས་ང་ལེན་བཟང་བ། ཨོ་ཡ། ལགས་སེ་ལགས་སེ། ཁྱེད་རང་ཚོ་ལ་ལས་བཞག་སྐལ་བཟང་ལགས། རེད་རེད། སྐལ་བཟང་ལགས། དེ་རིང་ང་ཚོ་འཛོམས་འཛོམས་སྐལ་བཟང་ཡ་ཡ། ཡ་ཡ། ད་ཕྱི་མ་གོ་སྐབས་མང་པོ་ཡོད་རེད། རེད་རེད་རེད། ཕྱི་མ་ཚོ་མང་ཙམ་འཁྲབ་ཅིག་མ་ཟེར། དེ་ལ། དེ་ཚོ་བྱམས་པ་གི་ལོ། ད་དེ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 ། ཨོ། ལྷ་ས་གཉིས་ཟེར། ཨོ་དེ་གནས་མཆོག་ལྷ་ས་ནས་ཡོང་བའི། ཕུན་སུམ་ཚོགས་ཨེ་མ་ཕར་འགྲོ་ས། བདེ་དང་བདེ་བར་ཐོབ་པར་ཤོག་ཁྱིམ་ལ་བདེ་སྐྱིད་ཉི་མ་ཤར། འདིར་གནམ་ལོ་དགའ་སའི་ས་བ་འདི། ཡག་མཆོད་པ་ཕུལ་སའི་ས་འདི། བསང་དྲི་ཞིམ་འཐུལ་བའི་རི་འདི་སྒང་། ང་བཀྲ་ཤིས་བདེ་ལེགས་ཞུ་འདི་དང་། སོ་སྔོ་ན་དང་མཚོ་དང་འདྲིས། ཡོ་ངའི་སེམས་གངས་ཅན་ལྗོངས་ལ་ཡོད། ངའི་ཕ་མ་མི་སེར་ལ་ཆགས། ངའི་ཕ་ཡུལ་བོད་ལྗོངས་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཡིན་ན་ཁོ་རང་ཚོ་བཀྲ་ཤིས་བདེ་ལེགས། མོ་སྙིང་རྗེ་བོ་དེ་ངའི་རྡེའུ་རེད། ཁོ་ལོ་ཁྲ་ཁྲ་ཁོ་ཡོད་དེ་ངའི་རྡེའུ་རེད། ཕ་གི་བུ་ཆུང་དེ་ཚིག་པ་མ་ཟ་རོགས། རང་དང་མཉམ་དུ་འཆམ་ངེས་ངའི་རྡེའུ་རེད། ཅིས་ཀོ་འཆམ་ངེས་ཕོ་མོ་ངའི་རྡེའུ་རེད། ཁྲ་ཁྲ་སི་སི། ཟིག་ཁ་རྒྱུ་དེ་ངའི་རྡེའུ་རེད། ཕ་གི་བུ་ཆུང་འདི་ཚིག་པ་མ་ཟ་རོགས། རང་དང་མཉམ་དུ་འཁྲབ་ངེས་དེ་ངའི་རྡེའུ་རེད། བཀྲ་ཤིས་བདེ་ལེགས། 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 ད་ཡིན་པས་ཀྱང་བཀྲ་ཤིས་ཤོག་ཟ། བཀྲ་ཤིས་བདེ་ལེགས། ལགས་སེ། ང་ཚོའི་དགའ་སྐྱིད་གླིང་ག་ནས་ཕེབས་པ་དགའ་བསུ་ཞུ། རེད་རེད། དེ་ནས་ད་རེས་ང་ཚོ་ལ་མུ་མཐུད་ནས་སྐུ་མགྲོན་གསུམ་འདུག་ག་ཨ་ནི་ད་རྗེས་མ་ལྷན་འོང་འདྲ་པོ། ཐོན་ཚར་ད་ཡིན། ད་ངོ་མའི་མཛེས་མ་ཞིག་བུ་མོ་ཆུང་ཆུང་ཞིག་ད་ཡང་མ་ཞིག་ད་ཟེར་རེད། ཡ་ཡ་ཡ། གང་གི་མཉམ་ཅི་ཟེར་ནོ། མཚོ་ཁ་མགྲོན་ཟེར་རེད། མཚོ་ཁ་མགྲོན། ཨོ་ཡ་ཡ། སྐད་གཏོང་ཐོག་ནས་སྐད་གྲགས་ལས་དོན། ཨོ་རེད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 ། ལགས་སེ་ལགས་སེ། ད་ཁོ་ན་ཤི་ནི་ཕ་ཡི་ཉག་ཆུ་ནི་རེད། ཉག་ཆུ་ཁ་ནི་རེད་བ། ལགས་སེ་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད། ད་ལྟོས་ད་མུ་མཐུད་ནས་སྐུ་མགྲོན་འདི་དུ་ཕོ་གསར་ཅིག་ཡིན་ཤོག་ཤོག་བུ་མོ་མཛེས་ལེ། བུ་མོ་མཛེས་མ་ཡིན་ན་འགྲིག་གོ། ད་དེ་རིང་ལེ་ཚན་འདི་ལྟད་མོ་ཆེན་པོ་རེད། ལེ་ཚན་འདི་ལྟད་མོ་ཆེན་པོ་རེད། རེ་བ་དེ་ལས་ཆེ་དེ་ད་སུ་ཡིན་གྱི་རེད། ཕོ་གསར་འདི་པོ་ཅིག་ལས་ཁོ། དེ་རེད། ད་ཤི་འོང་གྱི་རེད་ད་ལེ། ཨ་ལ་ལ་མོ་ཨ་ལ་ལིང་། ལོ་ཐ་ལ་ལ་མོ་ཐ་ལ་ལིང་། ལོ་ཨ་ལ་ལོ་ཡི་ལིང་ལོ་རི། ལོ་ཐ་ལ་ལོ་ཡི་མགོ་ལོ་རི། ཕོ་ང་འདྲི་ང་ངོ་མ་ཤེས་ན་ང་སྒང་པ་བུ་གཅིག་བུ་ཆུང་ཡིན། འཇིག་རྟེན་བུ་ལ་དཔེ་ཞིག་ཡོད། དཔེ་རེ་ལ་འཇིག་རྟེན་གནས་ལུགས་ཡོད། གདོང་ན་མཆི་མ་མི་གཏོང་འདི་སྐྱེས་པ་ཕོ་ཡི་ཁྱད་ཆོས་རེད། སྐོམ་ན་ན་ཆུ་མི་འཐུང་འདི་བྲེ་སེར་འབྲོང་གི་ཁྱད་ཆོས་རེད། ཨ་མ་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་རོགས་བུ་མོ་མ་འགྲོ་རེ་ཞིག་གོ། སེམས་མེད་དུས་དང་ང་རང་ཡོང་གིན་ཡོད། ཆུ་ཆེན་ལོ་སེམས་གང་གི་སོག་ལ་ཡོང་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། དགའ་བའི་སྨན་ཆུང་བུ་མོ་ཁྱེད་རང་ལས་ཀྱང་མེད། ཨ་རོགས་བུ་མོ་སྒུག་དང་མཉམ་དུ་འགྲོ། འཛུམ་ཞིག་གཏོང་དང་ང་རང་ཡོང་གིན་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། བདག་པོ་མེད། ཡ་ང་ཚོ་མུ་མཐུད་ནས་སྐུ་མགྲོན་གཞན་པ་ཅིག་གདན་འདྲེན་ཞུ་ཨ་བ། ཨོ་ཡ། ཨ་རེད། ད་རེས་ད་བུ་མོ་ཟིན། ཨ་ཡ་ད་བུ་མོ་ཅིག་བུ་མོ་ཟིན་ཅིག་ཨོ། ཨོ་ད་ད། གདོང་ལེན་པ་ཅིག་རེད་ད། གདོང་ལེན་པ་ཅིག་རེད། འདི་ས་རོགས་རེད་ལ། ཞི་ལུ་གསུམ་གྱིས་ལོང་བའི་རི་ལུང་ལ་སྐུ་རྒྱ་བཏང་ན་སོ་ཡ་ལ། ང་ཚེ་ཁྲ་ཚོ་མེ་ཏོག་གི་ཆུན་པོ་དུ་ཞང་འགྲོ་འགྲོ། དོན་གསུམ་གྱིས་གྲུབ་པའི་འབྲི་ཞང་ལ་སྲིད་པ་ནང་ན་སོ་ཡ་ལ། ང་ཚེ་སེ་རོ་སེ་མདོག་གི་བུ་ཆུང་ལེན་ཞང་འགྲོ་འགྲོ། ང་ཚེ་སེ་རོ་སེ་མདོག་གི་བུ་ཆུང་ལེན་ཞང་འགྲོ་འགྲོ། སྐྱིད་པོ་ཨ་སྐྱོ་ཡར་འགྲོ་ཡ་ལ། སྡུག་པོ་སེམས་ལ་མ་གྲི་འཛོམས་པའི་རི་ལ། ཡ་ལ་ཡ་ལ་དུང་དཀར་སོང་ཤལ་ཡ་ལ་སོང་ཤལ་འཛོམས་པའི་རི་ལ། ཡ་ལ་དུང་དཀར་སོང་ཤལ་ཡ་ལ་སོང་ཤལ། རེད་རེད་རེད། ད་ང་ཚོའི་དེ་རིང་འདྲ་ཞིག་ཡིན་ན་དགའ་སྐྱིད་གླིང་ག་རེད་བ། གླུ་དེ་རིང་མི་ལེན་ནང་ཞིག་ལེན། ཞབས་བྲོ་དེ་རིང་མི་འཁྲབ་ནང་འཁྲབ་རེད་བ། ལགས་སེ་ལགས་སེ། ད་དེ་རིང་ང་ཚོའི་དགའ་སྐྱིད་གླིང་ག་ནང་གི་སྐུ་མགྲོན་རྗེས་དེ་འདྲ་ཞིག་ནི་ད་ལྟ་ཚང་ཚར་དེ། ཨ་ནི་ད་ང་ཚོའི་གི་དགའ་སྐྱིད་གླིང་ག་འདིའི་ནང་ལ་མི་རྗེས་དེ་འདྲ་ཞིག་ནི་ད་ལྟ་ང་ཚོའི་གི་རྒྱན་གྱི་ཞབས། ཨ་ནི་མི་གཉིས་རེ་གཉིས་རེ་དེ་ཚོ་ཁག་གཅིག་བཟོ། ཨ་ནི་ཚོ་ཁག་བཞི་ཡོད་རེད་བ། ཚོ་ཁག་བཞི་དེ་གི་ཉི་མ་བཞི་ནང་ལ་ད་ཁྱོད་ཚོ་ལ་རྩེད་མོ་ཡིན་ནའང་འདྲ། གླུ་དང་གར་རིག་གནས་ཀྱི་ཐད་ལ་ཕུན་སུམ་ཚོགས་པ་ཅིག་ཡོད་གོ། དེ་ནས་དེ་འདྲ་ཅིག་ནི་ཚར་སོང་ན་ཁྱོད་ཚོ་གི་བྱ་དགའ་ཐོབ་མང་ཤོས་དེ། ཉི་མ་བཞི་པ་དེའི་ནང་ལ་ད་ང་ཚོའི་དགའ་སྐྱིད་གླིང་ག་འདིའི་གི་ཕོ་ཉ་གི་བྱ་དགའ་དེ་སྦྱིན་གོ། ཨེ་ག་ན་ཡོད་རྒྱན་ཤ་ཟེ། རྒྱན་ཤ་ཟེ་འདི་ན་ཡོད་དེ་ཡོད་དེ། ད་ང་ཚོ་རེ་རེ་ད་ཐེན་ཐུང་ན་ཨ་རེ་གི། རེད་རེད། ཡ། རེད། ད་ང་ཚོའི་གི་ མཚོ་ཁ་སྒྲོན་དང་བསོད་ནམས་དར་རྒྱས་གཉིས་ཀྱི་ཆ་རེད་གི་ལེ། རེད་རེད། ང་ཚོའི་གོང་གི་མཚན་ལྡན་གྱི་མཉམ་པོ་ཆ་རེད་གི། ཡང་ཁ་ཁ་བཟོ་ཐུབ་མིན་གི་དེ་འདྲའི་དཀའ་མོ། རེད་རེད་རེད། རེད། ང་ཚོའི་དབང་སྒྲོན་མཚོ་དང་དཔའ་ཆེན་དབང་རྒྱལ་གཉིས་ཀྱི་ཆ་བྱས། རེད། འཇམ་ཆོས་སྒྲོན་དང་མགོན་པོ་དོན་གྲུབ་གཉིས་ཆ་རེད་གི་ལེ། རེད་རེད། ལགས་སེ་ལགས་སེ། ད་ཆ་སྒོ་ཚར་ལེ་རེད། ད་ལས་འདྲ་བོ་རེད། ངེད་གཉིས་མཉམ་དུ་ཐེམ་འདུག་བ། དང་པོ་དགུན་འདི་སང་དེ་བསྟན་འདི་སང་ནས། ད་རྗེས་མ་ཤོབ་རྒྱག་དགོས་རེད་ངེད་ར། ངས་ཁྱོད་འདེམས་རྒྱུ་བཟང་མ་འདུག་འདི་ཁའི་ཁ་ཟིག་ཞིག་བྱས། ཁ་རེད་ག་ལ་སྟེར། ཁ། ཡ། ད་ཅི་ཁེ་རེ་ཡིན་ལ། ད་མཉམ་དུ་ཁེ་རེ་དགོས་མ་ང་ཁེ་རེ་ཅིག་ད་འདེམས་ཚར་དུས་ཅི་སང་བཏང་ནས་ས་ནས་ཅི་ཚོ་རུ་ཕན་ཚུན་བར་ཕ་ཁོང་ཚོ་ཡིན་ན་འདྲ་ཅི་ཚོ་རུ་ཡག་པོ་ཆགས་འགྲིག་འདུག་ད་ད་རིང་གི་བཟོ་གི་ར་ངེད་གཉིས་འགྲན་ནས་ད་སྤྱིར་བཏང་འགྲན་ན་འོ་ཅི་ཚོ་རུ་ད་དང་པོ་ནི་དགའ་རོགས་རེད། དེ་ཡིན་བསམ་རོགས་རེད་འདུག་ཡང་ཅིག་ཆ་འགྲིག་པོ་འདུག་ང་རང་སེམས་བསམ་ན་ཨ་ནི་གཞན་དག་འགྲན་ནས་ཡང་ཁོང་ཚོ་ཆ་འགྲིག་པོ་འདྲ་ཅིག་ཅི་ཚོ་རུ་བུ་མོ་རེད་ན་དེ་རོགས་པ་བུ་ཅིག་འདྲ་པོ་འདྲ་ཆ་འགྲིག་པོ་འདྲ་རེད་འདུག་འོ་གང་གུ་བུ་གཉིས་རོ་མ་གཏོགས་ཁོང་ཚོ་ཡག་པོ་ཆ་ཡག་པོ་འདྲ་རེད། ངེད་གཉིས་ནང་ནས་རྒྱ་སྐད་ཀྱི་དྲིན་ཟེར་མི་གཅིག་རེད། དེ་ནས་མགོན་པོ་དོན་གྲུབ་ཀྱི་གཉིས་ནང་ནས་རྒྱ་སྐད་དྲུག་ཅིག་རེད། དེ་ནས་དེ་ནས་མཉམ་པོ་ག་ན་དྲིན་དྲུག་ཟེར་རེད། དེ་ནས་ངོ་ནང་བོད་གི་ཟེར་ན་མུ་ཏིག་མུ་ཏིག་དཀར་པོ། ཨོ་མུ་ཏིག་དཀར་པོ་ནང་དེ་ནས་དྭངས་གཙང་དང་དྲི་མ་མེད་པ་མཚོན་རེད། ཧོ་མ། དེ་ནས་ངེད་གཉིས་ཀ་མཛའ་བརྩེ། མཛའ་བརྩེ། དྭངས་ཤིང་གཙང་ལ་དྲི་མ་མེད་པ་དེ་མོ་ཟིག་རེད། ད་ངེད་གཉིས་ཀ་ང་ཁམས་པ་ནི་རེད། ང་ཚོ་དགེ་རྒན་མགོན་པོ་དོན་གྲུབ་ཀྱི་ཨ་མདོ་རེད། དེ་ནས་དེ་སྐད་ཆ་རྒྱུ་ཚད་མི་འཕྲད་ཟེར་དེ་རྒྱུ་ཚད་ཟེར་ནས་འགི་མི་སྲིད། ང་ཡིན་ནོ་ངོ་ནོ་ང་ཚོ་དགེ་རྒན་ད་གདོང་ལ་ད་སྐད་གྲགས་ཡག་པོ་བཀྲམ་ཡོད་རེད་ཨ། དེ་ནས་ བཀའ་དྲིན་ཆེ། ཡག་པོ་འདུག་རེད། ད་ད་ཁེ་རེ་སྐྱོན་ཅང་ཡོད་ནི་མ་རེད། ད་གཙོ་བོ་ཁ་ཚང་བོད་པ་རེད། ད་གཅིག་གཅིག་གི་ད་སྐད་ཆ་ཙ་ཙིག་ཟིག་མི་གོ་ན་ར་ད་ཕལ་ཆེར་ཟིག་འདྲ་དོན་གོ་ནོ་མི་ཤེས་རྒྱུ་ཁེ་རེ་ཅང་མེད་གི་བསམ་གི། དེ་ན་ཨ་གཉིས་གི་ད་ནང་ཁ་བཟོ་ཡིན་གི་ཡིན་གི་གཅིག་གཅིག་གོ་རྒྱུས་ལོན་ནས་གཅིག་གཅིག་གོ་འདི་ལས་བསམ་བློ་བརྗེ་རེས་ད་ན་ཕལ་ཆེར་ཟིག་གོ་ཐུབ་ནི་རེད། དེ་ན་གནད་འགག་ཆེན་པོ་ཅང་ཡོད་རྒྱུ་མ་རེད་བསམ་གི། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ད་ཆ་སྒོ་ཚ་ལེ་རེད། ཨ་ནི་མུ་མཐུད་ནས་ང་ཚོས་གླིང་ཀ་གཏོང་གི་ལེ་རེད། ད་ལས་ཀ་དཀའ་མོ་མང་པོ་ཡོད་ལེ་རེད་གོ། དེ་ནས་ངེད་ཚོ་དང་པོ་འདི་རྒྱ་ལ་འུ་གཉིས་ཁོ་ཚང་ལ་ཅི་ཡོད་ལེ། འོ་རེད་འོ་རེད། ད་ཡག་ག་ཅིག་ཁོ་ཡོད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 ། ངས་ཁོ་ཡོད་ཨ། ཨོ་ཡ། སློབ་ཚན་ཁྲིད་ཡ་རེད། སློབ་ཚན་ཁྲིད་ཡ་རེད། ཀ་ཁ་ཟེར་ཡ་ཆེ། ཁྱེད་རང་འདི་ལ་ལོང་ག་ད་འུ་ཅིག་སློབ་ ད་འདི་ནང་འདྲ་ཞིག་ནི་ཨ་མེ་རི་ཀ་གི་ཌོ་ལར་རྐྱང་རྐྱང་ཡིན། ད་ནི་སོལ་མང་པོ་ཐོག་ན་སེ་རེ་ཤི་ཤི་འགྲོ་རེད། ཟ་མ་མང་པོ་ཟ་ཆོག་རེད་བ། ཙེ་རུ་ཙེ་ཡིན་གོ། ཡིད་ཆེས་ལེ་རེད། ཨོ་ཀེ། ཡིད་ཆེས་འགྲོ་ར་རྒན་ཁྱོད་འདི་འདྲ་འཛིན་ན། ད་ཡིད་ཆེས་ས་ཤ། ད་ཡིད་ཆེས་ལྕགས་མོ་ཆེ་ནི་རོ། ཨོ་རེད། ད་གི་དཀའ་མོ་ཟིན་རྒྱུ་རོ་དེ་ནི། ལ་སེ་ལ་སེ་ལ་སེ། རྩེད་མོ་རྩེ་རྩེད་མོ་རྩེ། ད་ང་ཚོའི་གི་འདིའི་ནང་འདྲ་ཞིག་ནི་ཁྱོད་ཚོ་ལ་ལས་འགན་གསུམ་ཡོད་མི་འདྲ་མི། དེ་ནས་མི་ཆ་གཅིག་རེ་གི་ལས་འགན་གཅིག་རེ་བདམས་ནས། འདེམས་དགོས་ག་ཨོ་ཡ་འདེམས་དགོས་རེད། འདེམས་ཚར་དུས་དེ་ནས་ཁྱོད་ཚོ་ལས་ཀ་ལས་ས་འགྲོ་དགོས་རེད། མི་ཤི་པོ་དང་འདུག་རྒྱུ་མ་རེད་གོ། ད་འདི་ནང་དུ་དཀའ་མོ་འདྲ་ཡིན་གྱི་རེད་བར་ཆད། དཀའ་མོ་སྤྲ་མོ་ཡིན་རེད་ཨོ། འུ་ཅི་མ་ཆུ་ག་འུ་ཅི་ཤུགས་རྒྱག་ག་ད་རེད། ལ་སེ་ལ་སེ་ལ་སེ། ཡ་དང་པོ་ཕ་ནི་ཚུ་ཡིན་རེད། རེད་རེད་རེད། ལ་སེ། ཁྱོད་གཉིས་འདི་དང་པོ་ཡིན་དང་གཉིས་པ་ཡིན་དང་གསུམ་པ་ཡིན། གཉིས་པ་དང་ལེན་ཡ། བ་ཡ་བ་ཡ། ཁྱོད་གཉིས་གཉིས་པ་ཆེ་ཡ། འོ་འདྲི་ཚུ་ཁྱོད་གཉིས། གསུམ་དང་གསུམ། གསུམ། ཧོ་ལེ་གསུམ། གསུམ་ཡིན། ཧོ་ལེ། གསུམ་པ། ཐག་བཅད་ལེ་རེད་ལེ། བ་ཡ་བ་ཡ། གསུམ་པ། ཁོ་གཉིས་གསུམ་པ་ཡིན་ཟེར། ཨ་ནི་གོང་གི། ང་གཉིས་གཉིས་པ་གདམ་གི། ངས་དེ་འདྲ་དང་པོ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་གཉིས་པ་གདམ་གི་རང་། གཉིས་པ་དེ་ཡང་ཡོད། ད་རེས་ཁོང་ ལ་སེ་ལ་སེ། ཁོང་གཉིས་གཉིས་པ་བདམས་ཐལ། ལ་སེ། གཉིས་པ་བདམས་ན་གཉིས་ཡ་ད་གཅིག་ཙམ་མེད་པ། ད་ངེད་གཉིས་གཅིག་བདམས་དགོས་ནི་ད། གཅིག་བདེ་མོ་མ་ཟིག་ཡོད་ཅིག་རེད་ག་ཡིན་བསམ་ན། ལ་སེ་ལ་སེ། དང་པོ་དེ་ཡིན། དང་པོ་ཡིན་དང་པོ་ཡིན། དེ་ནས་འུ་ཚོ་དང་པོ་གཉིས་པ་གསུམ་པ་དེ་ཅི་རེད་ཅི་རེད་ཅི་རེད་ཅི་ལྟ་ཨ་རེད། ཡ། ཐང་ག་ཐང་ག་བྲི་རྒྱུ་རེད། མདོག་ཐ། མདོག་ཐ་རེད། ཁྱོད་ཀྱིས། ཐང་ག་འདྲ་བོ་བྲི་མཁན་ས་རེད། ལགས་སོ་ཆ། འདི་ཐང་ག་དང་བྲིས་ན་ཤིང་ན་ཏེ། སོ་ནི་ད་ཐང་ག་བྲི་མཁས་པ་ཡིན་ས་རེད་བ། ཁོ་གི་ལག་པ་དང་སེམས་ཅན་ཐོག་ཡོད་ཡ། ལ་གཉིས་པ། གཉིས་པ་རྒན་ལགས་ཁྱེད་གཉིས་དང་ཁྱེད་གཉིས་རེད་ཨེ་རེད། མགོན་པོ་དོན་གྲུབ་དང་། རེད་ད་ང་ཚོ་ཤ་མོ་མ་ཟ་འགྲོ་ད་འདྲ། ཤ་མོ་མ་ཟ་གི་ཨེ། ཅི་ལྟ། ཤ་མོ་ཟ་ག་ག་རེ། སྐད་འཐེན་མ་རེད། སྐད་འཐེན། སྐེ་ཐག་ཨོ་ཧོ་རེད། སྐེ་ཐག་སྐེ་ཐག་ཟེར་ད་ཐག་པ་ཐག་གི་ཐག་པ་དེ་འདྲ་དེ། ཐག་པ་དེ་ཡང་རེད་གི་ན། ད་དེ་དང་ཐག་པ་ག་འདྲས་རེད་ཐག་སེམས་ཤོག་ཕྲ་མ་ཙེབ་དེ་ལ། ཐག་པ་ཨ་ཡ། མི་གཉིས་གཉིས་སུ་ཐེན་རེད། དེ་འདྲ་མ་རེད། ཨོ་སྐེ་གི་དེ་སྐེ་ནི། སྐེ་ལ་དེ་ཨ་ཡ། ཨོ་ཡ། ད་ཆོ་སྐེ་ཐག་པ་དག་ཅི་རེད། སྐེ་ལ་ཐག་པ་དག་ཏུ་ལྟ། ང་ཁོ་ཚོ་ནས་བུ་སྐད་གདངས། ང་ཚོ་གསུམ་པ་དེ་ལྟ། ལགས་སོ། ཁྱེད་གཉིས་གསུམ་པ་རེད་ཨེ་རེད། རེད་རེད་རེད། གསུམ་པ་དེ། བྲིས་གཟུགས། བྲིས་གཟུགས། ཨ་ལས་ཡིག་གཟུགས་སྦྱོང་གི་རེད། ཡིག་གཟུགས་སྦྱོང་གི་རེད། ཡིག་གཟུགས་འདྲ་སྤྲོད་ཤིག་ཨོ་ཡ། ཡིག་གཟུགས་རེད། ད་ངས་ཡི་གེ། ཐང་ག་འབྲི་རྒྱུ། ཡི་གེ་འབྲི་རྒྱུ། ཐག་པ་འཐེན་རྒྱུ། ད་ཁྱེད་གཉིས་ས་ཆ་དེ་དཀའ་མོ་རེད་རེད་དོ། མ་རེད། ཁོང་ཚོ་ཐང་ག་བྲིས་མཁན་ཐང་ག་བྲིས་ཆོག་ཡི་གེ་བྲིས་མཁན་ཡི་གེ་བྲིས། རྒན་ལགས་ང་རང་སེམས་དུ་ཐག་པ་འཐེན་ག་འགྲོ་དེ་ནས་མ། ཁྱེད་གཉིས་བར་འབྲེལ་བ་ཡག་པོ་ཞེ་དྲག་ཡོད་ལ་ཨ་མ། ཁྱེད་གཉིས་ཕར་ཚུར་སྐད་ཆ་བཤད་པ་ཧ་ལམ་མཐོང་མ་བྱུང་། ཅི་རེད། ང་གཉིས་དེ་རེད། ཁོ་གཉིས་འདི་ཉི་མ་ཆགས་སུ་འབྲེལ་བ་ཆད་དོ་ནས། ད་དེ་ཡ་ཁོ་གཉིས་བུ་གཉིས་རེད། ཁོ་ན་འཇམ་དབྱངས་ཁྱོད་རེད། ས་སྒྲོལ་མ་ཁྱོད་གཉིས་ཕངས་ས་རེད་གོ། མང་ཆུ་ག་ད་རེས། མ་རེད། ང་གཉིས་ཀ་སོ་སོ་དམ་བཅས་ཨ་ཅག་རང་འཐེན་བྱུང་། ཨོ་ཨ་ཙི་རེད། ཁྱེད་མ་ཕུད་ཅེ། ཨ་ཅག་རང་སོ་འཐེན་ད་རེད་པ། བང་ཀ་བཅས་བྱས་མི་ཡོང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ལགས་སེ་ཡིན། དེ་ནས་ད་ང་ཚོས་དེ་རིང་གི་ལས་འགན་དེ་འདྲ་ཞིག་ནི་རང་རང་སོ་སོ་འགྲོ་ནས། ད་ཐང་ག་འབྲི་མཁན་དང་ང་ཚོས་ཡིག་གཟུགས་འབྲི་མཁན་འདྲ་ཞིག་ནི་རང་རང་སོ་སོ་ལ་དགེ་རྒན་ཡོད་ལེ་རེད། རང་རང་སོ་སོ་དགེ་རྒན་སར་འགྲོ་ནས་གི་ཁྱོད་ཚོ་གི་ཐང་ག་འབྲི་རྒྱུ། ཡིག་གཟུགས་འབྲི་རྒྱུ་དེ་སྦྱོང་རོགས་བྱེད། ཨ་ནི་ཁྱོད་ཚོ་ལ་སྐར་མ་བརྒྱབ་ནས་ཁྱོད་ཚོ་སྐར་མ་ཡག་མོ་ཅིག་ལེན་སོང་ན་ཁྱོད་གཉིས་ལ་བྱ་དགའ་ཡང་མང་པོ་ཅིག་ཐོབ་ལེ། སྐར་མ་ཡག་མོ་ཅིག་མ་རག་ན་དེ་བྱ་དགའ་ཐོབ་རྒྱུ་ཅིག་ཡོད་མ་རེད་གོ། ཤུགས་རྒྱོབ་པ། ཤུགས་རྒྱོབ་པ། ཨ་ནི་ངེད་ཚོ་ཐག་པ་འཐེན་མཁན་གཉིས་འདྲ་ཞིག་ནི་ད་འུ་ཚོ་ཐག་པ་འཐེན་ས་འགྲོ་ཞིག་ཐག་པ་འཐེན་ས། ཐག་འཐེན་འགྲོ་ས་འགྲོ་ས། རེད་རེད་རེད། ད་ང་ད་ཁོང་ཞིག་སྐབས་ལ་རྒྱག་ས་ཅིག་ལྟ་དགོས་ཡ། ཨ་ལས་ཡིག་གཟུགས་འབྲི་མཁན་གྱི་ཐང་ག་འབྲི་མཁན་སྐོར་དེ་བ་ག་རེ་དེ་ཐག་པ་འཐེན་མཁན་སྐོར་ཇུས་གཏོགས་བྱེད་ག་རེ་ག་རེ་རྒན་ལགས་ང་གོ་སྐོར་མ་བྱུང་། ག་རེ་ཟེར་མེད། ཨ་ལས་ག་ལབ་པ། ཐག་པ་འཐེན་ས་འགྲོ་རེད། ཐག་པ་འཐེན་ག་འགྲོ་ཟེར་རེད། ཨོ་ཡ་ཨོ་ཡ། ལགས་སེ་ལགས་སེ། དེ་ནས་ཚང་མ་བྱ་བ་ལམ་འགྲོ། འུ་ཚོ་དེ་རིང་དགོང་མོ་ལ་ཚང་མ་ཐུག་ཡོང་། ཨོ་ཡ། ལགས་སེ། ཨོ་ཡ། དེ་ནས་ཚང་མ་ཐུག་རྒྱུ་བ། ལགས་སེ། ད་དེ་རིང་ཨ་ནི་གི་ཀ་འདེམས་ནོ་ཀ་མོ་བྲིས་གཟུགས་ཡིན་མོ། རེད། ཁྱོད་བྲིས་གཟུགས་ཡག་ཡག་པ། ཆེ་གོ་ནི། བྲིས་གཟུགས་སྦྱངས་མྱོང་། མ་མྱོང་ཨ་མ། ངའི་བོད་ཡིག་སློབ་ཆུང་དུ་སེམས་ད་སྦྱོང་ནི་མ་རེད་འགྲོ། ན་རྨང་གཞི་ཡག་པོ་མོ། ཚིག་ཟིག་ཏུ་དྲན་རེད་དུ་འབྲི་འོང་གི་རེད། ཡག་པ་ཟིག་འབྲི་འོང་གི་རེད། ཁྱེད་འབྲི་ཤེས་མོ། ཁྱེད་ག་ན་གཅེས་ཕྲུག་ཅན་པོ་གི་ནང་ན་ཁྱེད་གི་ན་ཡི་གེ་ཟིག་འབྲི་གོ་ཁ་ཟེར་ན། དཔེ་ཆ་ལྟ་དགོས། ད་ག་ཨ་ཉན་འདུག་ནང་ན། འབྲི་དགོས་ང་། ང་ཁྱོད་དུ་མོ་ཟིག་ཡོད་མོ། འབྲི་རྒྱུ་དུ་མོ་ཟིག་ཡོད་མོ། འབྲི་རྒྱུ་ཡོད། ཁྱེད་སྦྱང་མྱོང་ང་པ། ད་ཟིག་རྒྱབ་འདུག་མེད། ཨ་ཅེ་ཁི་རི་ཡོད། ངེད་གཉིས་ཁི་ཆ་ཟིག་གི་ཨང་གྲངས་ཡར་འཐེན་དང་གོ། ཅི་ཨང་གྲངས་ཤིག་ཡར་འཐེན་དང་འདི་ངས་ངོ་མ་གི་འབྲི་ཤེས་ནི་མ་རེད་གོ། ད་དྲག་དྲག་འབྲི་སྐྱིད་པོ་ཆི་མོ་ཟིག་རེད། རང་ཁྱེད་འབྲི་སྐྱིད་པོ་མི་གཅིག་གི་མོ་ན། འབྲི་ནི་མ་རེད། གི་སྙིག་ཡིན་གི་མོ། ཁྱོད་དུ་མོ་ཟིག་ཡོད་མོ་ན་ངས་རིག་མྱོང་ཁ་ཟིན་ཡ། མོ་ལེ། ད་ངས་མི་ཤེས་ཡ་ཆེ། ད་རུང་ངེད་གཉིས་གདམ་གྱི་ནང་གི་ཨ་ཏོ་གོ་རྩ་རེད་ཡ། རྩ་མོ་ཡིན་ནོ་རེད། རྩ་མོ་ཡིན་ནོ་དེ་རེད། ཁ་ཆེ་དེ་མིན་ན་ཐང་ག་འབྲི་ན་ཁྱོད་ཚར་རྒྱུ་རེད། ང་ར་ཚར་རྒྱུ་རེད། ད་ཁི་རེ་ཟིག་ཡི་གེ་ཆི་ཟིག་འབྲི་དགོས་ཡིན་ན་རང་གི་མྱིང་འབྲི་རྒྱུ་ན་ཅིག་ཡོད་ཚིག་རྩ་ཟ་ཟ་རྒྱུ་རེད། དེ་རྩ་གི་པས། མྱིང་འབྲི་རྒྱུ་ཚིག་རྩ་ཟ་ཟ་རྒྱུ་རེད། གཞན་པ་ར་བྲིས་ན། དེ་རིང་ང་ན་སྦྱང་གི་འཇུག་ཡིན་ནང་ཅིག་དགེ་རྒན་གི་རྩོབ་རྒྱུ་རེད་མོ་ན། རྩོབ་རྒྱུ་རེད་ཟེར། དགེ་རྒན་ཟིག་གི་དང་པོ་འཁྲིད་རྒྱུ་རེད་ཟེར། ཆི་མོ་ཟིག་འབྲི་དགོས་གི་ད་དེ་གི་ད་འབྲི་རྒྱུ་རེད་པས། འབྲི་རྒྱུ་ཡོད་ཀྱི་ན་ཁྱེད་ང་ཅིག་རྩོབ་ཀྱི་ན་ང་ན། མ་རེད་ཡ། ངས་འཇིག་རྟེན་གྱི་རེད་ཡ། ངོ་མ་ངས་དུ་བྲིས་མ་མྱོང་ང་། ངས་འབྲི་ར་མི་ཤེས་ཡ། ད་ཧྲ་ལ་ཤེས་ཨ། ཁོང་ཨ་ཏི་པོ་ལེའོ་ཀེ། རི་ཀ་ཀ་ན་ས་དན་ས་དན་ཟི་ལ་ན་ཤི། གི་གི་ཀ་ནས་ཧོ། ཧོ། རྒན་ལགས་སྐུ་ཁམས་བཟང་། ཨོ་ལེ། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ་ཡ། ཁྱོད་པ་ཆེན་མོ་རྒྱལ་ལ། ཨོ་མགྲོན་ཚང་ལ། ལགས་སོ་ལགས་སོ། ད་ང་དེ་རིང་ཁྱོད་གཉིས་ཀྱི་ད་བྲིས་གི་འདི་ས་ལ་ཁོ་ཚོ་ལེ་ཚན་གྱི་བཀོད་པ་ད་དེ་འདྲ་འདྲ་ཅི་རེད། ངོ་སོང་གི་བྲིས་གི་སྐོར་ལ་ལེ་ཚན་རེད་འདུག་ཨ། ལགས་སོ་ལགས་སོ། ད་ནི་ང་མིང་ལ་བཀྲ་ཤིས་ཕུན་ཚོགས་ཟེར། ལགས་སོ་རྒན་ལགས། ད་ནི་ང་ཚོ་ད་ཁྱོད་གཉིས་སྔོན་མ་བྲིས་སྦྱངས་མྱོང་ཡ་ཡོད་ཀྱི་རེད། ང་སློབ་ཆུང་ཙིག་ཙིག་སྦྱངས་མྱོང་། ཨོ་ལགས་སོ་ལགས་སོ། ཧོང་ཕྲན་ཚ་ལ། སྦྱངས་མ་མྱོང་། ཨོ་ལགས་སོ་ལགས་སོ། ད་དེ་ད་ང་ཚོ་ག་རེ་འདི་བྲིས་མ་མྱོང་ན་འདྲ། ད་ང་ཚོ་བྲིས་འདྲ་ཡིན་ན་ད་བོད་ཀྱི་བྲིས་ཀྱི་ནང་ལ་ད་གཙོ་བོ་ད་ཡི་གེ་དང་དེ་ནི་ཆོས་ཡིག་དང་། དེ་ནི་ང་ཚོ་དཔེ་ཚུལ་དེ་ནི་སྔ་མོ་གི་དཔེ་ཆ་འདི་ཚོ་གཙོ་བོ་ཅི་རེད་འདུག་ནང་དགོན་དེ་རྙིང་མ་ཚོ་གི་དཔེ་ཆ་འདྲ་ཡིན་ན་མང་ཆེ་ཤོས་དེ་དཔེ་ཚུལ་གི་རེད་འདུག་ད་དེ་གསུམ་པོ་གཙོ་བོ་འདྲ་རེད། དེ་ནི་དེ་གི་ཐོག་ལ་འབྲི་ཚ། དེ་ནི་འབྲི་ཆེན་འབྲི་ཆུང་། ད་གཟུགས་རིང་གཟུགས་ཐུང་དེ་འདྲ་རེད། ད་ང་ཚོ་སློབ་མ་ཚོ་གི་འབྲི་རྩལ་ཚོ་འདྲ་ཡིན་ན་ད་དཔེར་ན་འདི་འདྲ་ཡིན་ན་ད་ཁོ་ཚོ་ད་སོང་ཁ་སང་དེ་རིང་ད་འདི་གཟུགས་རིང་གི་སྐོར་ལ་སྦྱོང་བཞིན་ཡོད། ད་དེ་འདྲ་འདྲ་ཡོད། དེ་ནི་དེ་ཡིན་ན་ད། དེ་གི་སྐོར་ད་ཁྱོད་ནི་གང་སྦྱང་གི། ད་ནི། རྩ་མོ། ཡི་གེ་སྦྱང་ན། ད་རེད། ད་ཡི་གེ་སྦྱང་ན་ཆོག་གི་རེད། ད་ང་ཚོ་ཡི་གེ་ཡིན་ན་ད་ང་ཚོ་ད་ཐིག་རྩ་དང་སྨྱུ་གུ་དང་ད་དེ་ཚོ་སྣག་དང་དེ་ཚོ་གི་སྐོར་ལ་རེད། ད་ང་ཚོ་དང་པོ་ད་འདྲ་མི་ཟེར་རེད། ཁྱོད་ཚོ་ལེ་ཚན་ལ་ད་འདི་ཁོ་ཚོ་གི་དེ་ཟེར་ཞུ་དེ་ཨ་དགའ་ཤེས། གླིང་ག་ཟེར་ཞུ་དེ་ལ། ད་སོང་ཁྱོད་ཚོ་ཁ་སང་དེ་རིང་གླིང་ག་བཏང་ནོ་ར། ཨོ་ལགས་སོ། ད་ནི་ང་ཚོ་འདི་ངས་ད་ཅི་འདི་ས་ལ་ད་ཚོད་ལྟ་ཅི་བྱེད། ཁྱོད་གཉིས་ལ་ཐིག་རྩ་འདྲ་འཕེན་ཟེར་ཞུ་ད་འདི། དེ་ཡིན་ན་ང་ཚོ་ད་ངས་འདི་ས་མི་ཐོས་འགྲོ་དེ་ཅི་ལྟ་རེད། ཁྱོད་གཉིས་ལགས་སོ། ད་འགྲོ་སྟངས་འདྲ་དེ་ད་ང་ཚོ་སྨྱུ་གུ་ད། ད་སོང་ང་ཚོ་འབྲི་རྒྱུ་ད་ག་རེད་དེ་ཡོད་རེད་ད། ག་གི་ཁྱད་ཆོས་ཡིན་ན་ད་མགོ་རིང་བོ། ད་མགོ་རིང་བོ་ཡིན་ན་ད། མགོ་རིང་བོ་རེད་དེ། དེ་ནི་མགོ་རིང་བོ་དེ་ད་སྨྱུག་ཁ་ལྔ་འདྲ་འགྲོ་དགོས་ད་སྨྱུག་དེ་ནི་རེད། དེ་ཡང་ཁོ་རྐང་བ་བོ་རིང་བོ་རེད་དེ་ཡོད་རེད། རྐང་བ་རིང་བོ་ཡིན་ན་ད་མགོ་རིང་གི་གཉིས་ཆ་ཤས་འདྲ་འགྲོ་དགོས་རེད། རེད་དེ་ད་ཁོ་ལ་འདི་ས་ལ་ལ་དྭགས་དགོས་རེད་ལ། ག་ལ་ད་ལ་གི་གུ་ལ་ང་ལིང་ཟེར་དེ་ད་འོག་ལ་ནི། འོག་ལ་གི་ཡི་གེ་འདི་མདོ་ཅན་དུ་ཡོད་ཚ་དེ་མདོ་ཡིག་དེ་ཡོད་པའི་ཆེད་དུ་ད་འདི་ག་གི་འདི་རྐང་པ་མ་འཐེན་ཡོང་དུས་ལ་ད་དེ་ཡང་ཡང་ཁྲ་ཁྲ་འདྲ་བཟོ་ཡ་ལེན་ཡོང་དགོས་ལ། ང་ཚོ་དེ་མགོ་ཆེ་སོང་ན་ལ་ཡང་ཞབས་ལ་གི་ཁོག་གི་ལྕོག་མ་རེད་ལ། ཞབས་ཆེ་སོང་ན་ལའང་མགོ་ཆུང་སོང་ན་ལའང་ཆ་འགྲིག་གི་མ་རེད་ལ། དེ་ཡིན་ན་ད་ཐོག་ལ་གི་མིང་གཞི་ག་དང་འོག་ལ་གི་ད། ང་ཚོ་གི་ལ་མདོ་གི་ཡི་གེ་དེ་གཉིས་ཀ་གི་ད་དེ་ཡིན་གྱི་མིན་གྱི་དེ་གི་ཆ་འཛོམས་དགོས་གི་ཡ་དེ་འདྲ་ཅིག་བྲིས་འདུག་ད་ང་ཚོ་འབྲི་རྒྱུ་དེ་ད་དབྱངས་གི་ནང་ལ་གི་དང་པོ་མོ་ད་ཨི་གི་གུ་རེད་ལ། ད་གི་གུ་དང་འགྲེང་བུ་དང་ན་རོ་སོང་ལ་ད་ང་ཚོ་བོད་པ་གི་སྟེང་ན་ཞ་ད་འུ་མཛེས་པའི་ཡི་གེ་གསུམ་ཟེར་གི་རེད་ད། རེད་དེ་ཡང་ཁོ་ཆེ་ཉན་མ་རེད་ལ། ཞྭ་མོ་ཆེ་སོང་ན་མི་ཉན། ཆུང་ཆེ་ན་མི་ཉན། དེ་ཚོ་ཆ་འགྲིག་པོ་ད་ང་ཚོ་ག་ལེ་ག་ལེ་སྦྱང་ལ་ཤེས་ཡོང་གི་རེད། ད་ང་འདྲ་ཡིན་ན་ད་གླིང་ག་ཟེར་ན་རྒྱན་རྒྱུ་ང་འདྲ་ཡིན་ན་ང་ཡིན་ན་ད་མགོ་འདྲ་ཡིན་ན་མགོ་འབྲིང་གི་རེད་རེད་གི་རེད། ད་ང་འདྲ་ཡིན་ན་ད་སྦོ་རེད། ད་ཁོ་གི་སྦོ་དེ། ད་སྤྱིར་བཏང་ད་རྒྱན་རྒྱུ་དེ་གི་ད་མིང་གཞི་ལ་ཡར་ལྟོས་ཟེར་འབྲི་དགོས་རེད་ལ། ད་གཅིག་ལ་གཅིག་ལྟོས་ཟེར་བྲིས་ན་ད་ནི་ཡི་གེ་ཚང་པོ་འདྲ་ཡག་པོ་འདྲ་ཡོང་གི་རེད་ད། དེ་འདྲའི་ཚང་དུ་ཤེས་ཆ་ཙིག་བྱ་འོ་ནི། ད་ང་ཚོ་ཚང་མ་འདི་སྨྱུག་ཁ་དེ་ཁོ་ས་བཅད་བཟོ་ཡོད་རེད་ལ། ད་ཚང་མ་མགོ་ཡོང་ས་ལ་ནི་ས་ས་བཟོ་མི་བཞག་ད་ནི་ཕར་འགྲོ་ཞིག་ཡོད་རེད་ལ། ད་དཔེར་ན་ང་ཚོ་སྨྱུག་འདྲ་ད་སུ་ཚད་ཡིན་ན་འདི་འདྲ་འདྲ་རེད་ད། དང་པོ་ཕར་འཐེན། ད་ནི་མར་འཐེན། ད་ནི་ཡར་བཅད། ད་ནི་སྨྱུག་ཁ་གང་རེད་གང་རེད། ད་འདི་ས་ལ་ཅི་བཤད་འདྲ་ཡོད་རེད། དེ་གི་སྨྱུག་ཁ་ད་ང་ཚོ་གི་ཚད་འདྲ་ཡིན་ན་འདི་འདྲ་རེད། ད་ང་ཚོ་ག་ཅིག་བྲིས་ད་ཕལ་ཆེར་ཚར་འདུག་གོ། ད་སོང་ཁྱོད་ཚོ་གི་ལེ་ཚན་གི་དམིགས་བསལ་གི་དེ་གི་མིང་འདི་ལ་ཆི་ཟེར་རེད་ཟེར། དགའ་ཤེས་གླིང་ག་ཟེར་དེ་ལ། ད་ག་གི་ད་འདི་མགོ་དང་། ད་ནི་སྦོ་དང་། ཁོ་ཡི་གི་སྦོ་རེད་ལ། ད་འདི་སྦོ་ཆེ་ཆུང་དང་བཀོད་པ་དེ་སོང་འདི་ག་གཉིས་ཀ་ད་བལྟས་ཟིག་ཁྱོད་གཉིས་ལྟ་དང་ཁྱད་པར་བལྟས་ཟིག་ཡོད་གི་རེད་ད། གང་རེད་ཟེར་ན་ཁོ་ད་ཡི་གེ་ག་གི་མིང་གཞི་ག་ཁེར་རྐྱང་རེད་དེ་ཡོད་རེད་ལ། རང་ཚུགས་ཀྱི་རྐང་ཚུགས་རེད་དེ་ཡོད་རེད་ལ། དེ་ལ་ཡིན་ན་ད་མདོ་ཅན་ཡོད་རེད། རྗེས་ལ་ད་རྒྱན་འཇུག་ཡོད་རེད། དེ་གི་ད་ཁྱད་པར་བལྟས་ཟིག་ཡོད་རེད། རང་ལགས་སོ། འདི་ག་ཡིན་ན་རྐང་རིང་རེད། རྐང་པ་རིང་བོ་ཡིན་ན་ད་མགོ་རིང་གི་ད་གཉིས་དང་ཕྱེད་ཀ་འགྲོ་དགོས་རེད། དེ་གི་ཚད་ཡོད་རེད། ད་ད་འདྲ་ཡིན་ན་རྐང་པ་འབྲིང་བ་རེད་ལ། ད་འ་འདྲ་ཡིན་ང་འདྲ་དེ་ཚོ་ད་རྐང་པ་ཐུང་བ་རེད་ལ། ད་ང་ཚོ་དེ་རིང་ཆུ་ཁྲིད་ཀྱི་ཡིན་ད། ཁྱོད་གཉིས་ཆུ་ཁྲིད་ལ་ནམ་ཟླ་འདྲ་ད། ད་འདི་ཁྲིད་ན་ཆོག་དེ་རེད། རེད། འདི་ཁྲིད་ན་འགྲིག་དེ་རེད། ང་ཚོ་འདི་ཁྲིད་རྒྱུ་བཟོ་རེད། ད་ང་ཚོ་ད་ཤོག་གུ་གི་ནས་ད་ང་ཚོ་ཀར་ད་དེ་འདྲ་ཡིན་ན་ད་ཁྱོད་གཉིས་བསྡད་ན་དགའ་ས་རེད། དགེ་རྒན་ཁྱེད་ང་གཉིས་དེ་འཕྲོ་ཅིག་རྩོད་ཀྱི་རེད། ད་ཁྱོད་གཉིས་འདི་ལ་བལྟས་ཏེ་འགྲོ་དགོས་རེད། ད་བྲིས་དེ་གཙོ་བོ་དཔེ་ལ་བལྟས་ཏེ་འགྲོ་དགོས་རེད། ད་རེད། དེ་ཤོན་གྱི་མ་རེད། ཁྱོད་གཉིས་ཀ་བོད་ཡིག་ནི་ཤེས་རེད། བྲིས་ལ་ད་ཤོན་གྱི་མ་རེད། ག་ལེ་ག་ལེ་བཟོ་ཡོང་ན་ཆོག་གི་རེད་ལ། ལགས་སོ། ཨོ་དེ་འདྲ་རེད། ཁ་དེ་འདྲ་བཀོག་དགོས་རེད་ལ། ཨོ་དེ་རེད་འདུག་ཨ་ལ་ཨ་ལ་ལ་མོ་ལེ། ད་པ་ཆེན་པོ་རྒྱག་གི་ཤེས་ལ་ཐ་ལ་ལ་མོ་ཐ་ལ་ལེ། རང་ཧུའེ་ལ། ཕོ་ང་འདྲ་ང་ངོ་མ་ཤེས་ན། ང་གངས་ཅན་བོད་པའི་བུ་ཆུང་རེད། ཡོ། ཡ་ཁོ་གཉིས་ཡིག་གཟུགས་ཅི་འདྲ་རེད་དེ་གས། ཨོ་ཡ། ང་འགྲིག་གོ་ནོར་གོ། ལྷུན་གྲུབ་ལགས་ཡིན་ས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ཡ། རྒན་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། དགའ་སྐྱིད་གླིང་ཁ། ཡག་ག་རྩེ་གྲ། དཔེ་ཡག་པོ་འདུག་ལ། དཔེ་ཡག་པོ་འདུག་ཨོ། ད་ཡིག་གཟུགས་ཡག་ད། ད་ཁྱོད་ཚོ་གི་ལེ་ཚན་གི་གླུ་བ་ལམ་དེ་པ་ཆེན་དབང་རྒྱལ་དང་དབང་སྒྲོན་ཚོ་ཚོ་ད་ཁྱོད་ཚོ་ལེ་ཚན་གི་དེ་རིང་གི་གླིང་ག་གཏོང་ས་གི་གླུ་བ་ར། རེད་རེད་རེད། ཁྱོད་ཚོ་ལེ་ཚན་གི་དེ་ཚོ་དཔེ་ཡག་པོ་འདུག་གོ། ཡིག་གཟུགས་ཡག་ད། འདི་རྒན་གཅིག་གི་ཁྲིད་མཁན་དཔེ་རེད། ཨོ་དེ་སེམས་མ་ཡིན་ད་ད་རེད་ད་འདི་རེད། ཨོ་དཔེ་འདི་རེད་ད། ཨོ་ད་འདི་མདོ་འཛིན་པ་མདོ་འཛིན་པ་ཚོ་ཁ་བདེ་མོ་འདི་འདྲ་ཡིན་རེད་ད། ན་ལས་སླ་མོ་འདྲ་རེད་ད་ལ། རྒན་གཅིག་གིས་ཁོ་གཉིས་ལ་བལྟས་བྱས་ལས་ལས་འགན། ད་ཁོ་གཉིས་དེ་རིང་ཉི་མ་དང་པོ་རེད། ཉི་མ་དང་པོ་ཡིན་ན་ད་འདི་འདྲ་ཅིག་མ་འགྲོ་ན་དེ་རེད་ད། ང་ཚོ་རིམ་གྱིས་རིམ་གྱིས་དྲང་གི་ད་འདི་ཚོ་རེད་ད། དང་པོ་ཁོ་ཚོ་ཡི་ག་ནས་སྦྱང་འོང་རེད་ལ། དཔེར་ན་ད་ད་སོང་ང་ཚོ་འདི་འཛིན་གྲྭ་ནང་ལ་སྦྱོང་མཁན་ཁོ་ཚོ་འདྲ་ཡིན་ན་ད་འདི་ཚོ་འདྲ་ཡིན་ན་ད་འདི་སུ་རིང་གི་དཔེ་འདྲ་ཡིན། རིམ་པ་རིམ་པ་ཞིག་རིམ་པ་རིམ་པ་རིམ་པ་ཞིག་འགྲོ་རེད་ད། ཐད་ཀ་དུ། དཀའ་མོ་ཅིག་ས་ལ་འགྲོ་ས་ཡོད་མ་རེད་ད། ལས་སླ་མོ་ནས་དཀའ་མོ་རིམ་པ་བཞིན་ད་གོམ་པ་གང་རེ་གང་རེ་སྤོ་དགོས་རེད་ལ། ག་ལེ་ག་ལེ། ཉིན་རེ་ཉིན་རེ་སྤོ་ན་ཆོག་ལེ་མ། ད་སྔོན་མ་ང་ཚོ་བྲིས་དགེ་རྒན་གྱིས་ད་འདི་ཟེར་ད། ག་ལེ་ག་ལེ་བྱས་ན་ཀ་ར་ལྷ་ས་ཐོན་ཟེར། ཨོ་རེད་མ་རེད། ཨོ་བྲིས་དེ་རིམ་པ་རེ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 ་འགྲོ་ད་འདི་འདྲ་ཡིན་ན་འདི་ཚར་རེད་ལ། རེད་རེད་རེད་རེད། ཁོ་ཚོ་ཨ་མ་ཁོ་ཚོ་གི་འདི་བྲིས་དེ་འདི་འདྲ་འདྲ་ཅིག་རེད། རེད། དེ་ཡི་ད་ལས་སླ་མོ་འདྲ་ཡིན་རེད་ད། ཁྱོད་འདྲ་ཡིན་ན་སྔོན་ལ་བྲིས་འདྲ་སྦྱང་བ་མྱོང་གི་ལྷན་འདྲ། ད་ང་ད་ཡིན་དེ་ཡིན་མྱོང་མྱོང་ད་མྱོང་། ད་ཡིན་ཚོ་དཔེ་ཡག་པོ་ཡོད་ལེ། ང་ཚོ་ཕ་ཡུལ་དཔེ་ཡིན། རེད་རེད། ང་ཚོ་ཕ་ཡུལ་ཕུ་ན་ལ་སྐད་གྲགས་ཆེན་པོ་ཡོད་ལེ་རེད། ལགས་སོ་ལགས་སོ། དཔེ་དེ་ཚོ་ཧིན། ད་དེ་རིང་མི་འདྲ་ཨེ་རེད་དེ་རིང་། དེ་རིང་གནམ་གཤིས་ཡག་པོ་མི་འདུག་ད་དེ་རིང་མི་འདྲ། ད་ང་ངོ་ཅིག་འགྲོ་གི། ཡ་ད་ད་དེ་མོ། ཁྱོད་ཚོ་ག་ནས་ཁྲིད་ཨ། ཨོ་ཡ། ཨོ་ཡ། ལ་ཨ་ལ་ཨ་ལ་ལ་མོ་ལེ། ཨོ་ལགས་སོ། ཨོ་རེད། རེད་ད་ར་གནམ་གཤིས་མི་འདྲ་གི་མི་འདྲ། རེད། ཨོ་ཡ། དེ་རིང་ག་ཡོང་ནོ་ཡེ། ཨོ་ལེ། མོན་གྲུ་ནང་ཡོང་ནོ་ཡེ། ཨོ་ལེ། ཨ་ལེ་ཨང་ཟི་ལང་ངེ་ནང་ཡོང་ནོ་ཡེ། ཨོ། སུ་ཡོད་ལེ་ཨང་ང་ར། ལེ་ཨང་སུ་ཡིན་ན། ཆུ་དེ་དུ་ཆེ་ཟེ། ཤ་རྒྱག་པ་ཅིག་དེ་རིང་ལྷ་འདྲེ་ནང་ཡོང་དགོས་ཅེ་ལེ་ཨང་ངོ་ད། ཨོ་ལེ། ད་ད། ཨ་ཁུ་དཔལ་དབང་གི་ལེ་ཨང་ད་དཔེ་རེད། རེད། དངོས་གནས་བཤད་ན་སྲིད་པ་རྒད་པོའི་གཏམ་དཔེ་རེད། ད་ཡིན་ནའི་ལ་ཡང་སྙན་པོ་འདུག་ག་དེ་རྒན་ལྷུན་གྲུབ་ཀྱིས་བླངས་རྗེས་ང་ཚོ་བྲིས་གཟུགས་སྦྱང་ས། ངོ་མ་གི་ཁྱེད་གཉིས་ཀ་ད་ངོ་མ་ངོ་ཚ་རྒྱུ་མེད་ནི་གཉིས་རེད། ལྷུན་གྲུབ་གི་ཡོང་ངེ་ཆི་ཟེར། ཁི་གི་ཆི་ཟེར་གི་ལྷུན་གྲུབ་གི་ཡི་གེ་བྲིས་ནོ་ཞིག་གི་ཡི་ག་ཁི་གི་འབྲི་རྒྱུ་ན་གཉིས་ཀ་ཆི་ཟེར། ཆི་ཟེར། ཁི་གི་ཆི་ཟེར། ཁི་གི་བྲིས་ནོ་ཞིག་གི་ཡི་ག་ཁི་གི་དེ་རིང་གནམ་གཤིས་མ་ཧྲག་ནོ། ཨ་ལ་གནམ་ད་མི་ཧྲག་གི། འོ་དེ་ཅང་གི་ད་ང་གི་པེ་འབྲི་རྒྱུ་མིན་ཟེར་གི། འདི་ནས་ཡང་ཁྱེད་ཡང་གཏམ་དཔེ་ད་གི་པེ་ལས་ཡང་ཉིན་མོ་ནི་ར་ཟེར། དེ་མྱི་ཟིག་གི་གཞན་པ་ཟིག་གི་མྱི་བཤད་རྒྱུ་མི་ད་རང་ཉིད་རང་ཉིད་ག་དེ་གི་ཐོབ་པ་གོ་ནི་ར། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐུ་ཁམས་བཟང་དང་སྐུ་ཁམས་བཟང་ཟེར་ནས་ཐོག་བྱུང་ངས། ཨོ་ཡ་ཨོ་ཡ། ང་ཚོ་གི་མུ་སྟེགས་ཚན་དེ། མེ་ཟ་བ་རེད་ལ། དེ་དང་ང་ཚོ་གི་གངས་རྒོད་ཚན་དེ། དེ་རིང་དེ་འདི་ན་ལ་སྐད་ཐག་འཐེན་བྱེད་ཀྱི་འགྲན་བསྡུར་རེད་ཨེ་རེད། ཡིན་ན་ཡིན་གཅིག་ལབ་དགོས་ལ་ཅི་རེད་ཟེར་ན། ད་ང་ཚོ་མུ་སྟེགས་ཚན་དེ་ལ་རྒན་འཇམ་དབྱངས་ཆོས་སྒྲོན་ཁོང་མོ་རེད་ལ། ཁྱེད་གཉིས་གཉིས་ཀ་བུ་རེད་ལ། ད་རོགས་པ་ཅིག་ཨ་ཁུ་རྫུན་མ་ལ། རོགས་པ་ཅིག་བཙལ་ཤོག་ཟེར་ལ་ཡིན་ན་དེ་མེད་ཟེར། ད་མོ་རང་རང་ཉིད་ཀྱིས་འཐེན་ཆོག་ཟེར། ད་དང་པོ་འདི་གི་པར་ད་བློ་སྟོབས་ལ་ང་ཚོ་གི་དགའ་བསུ་ཅིག་ཞུ་ཨ། ཨ་ཡ། ད་ཐག་པ་འཐེན་བྱེད་གི་ལ་མང་པོ་རྫོགས་དགོས་མ། ཐག་པ་འཐེན་བྱེད་གི་ད་ང་འཐེན་ལུགས་ཚང་མ་ང་ཚོ་ཤེས་ལེ་རེད་ལ། འོ་ཡ། དེ་ནས་ཐེངས་གསུམ་འཐེན་གི་རེད། གལ་སྲིད་ཁྱོད་ཚོ་ཚེ་བརྟན་སུ་ཐེངས་གཉིས་སྔོན་ལ་འཁེལ་ན་འགྲན་བསྡུར་རྫོགས་ཚར་ལེ། ད་མང་པོ་ཤེས་དགོས་མ་ཨེ་རེད། ཡ་དང་པོ་སུ་ཡིན། དང་པོ་སུ་དང་སུ་ཡིན། རྒན་ཁྱོད་ཚོ་སུ་ཡིན་དང་པོ། ང་ཡིན། རྒན་ཁྱོད་ཡིན། འོ་ཡ། དང་པོ་ཚེ་བརྟན་སུ་ཡིན། དང་པོ། ཁྱེད་གཉིས་ཡིན། ཡ་དེ་ན་ད་གྲ་སྒྲིག་བྱེད་རོགས། ཨོ་ཡ། འདི་ཡིན་གཅིག་མིན་གཅིག་ཁྱེར་དགོས་ལེ་རེད་ཨ། ཨ་ལེ། སྐད་དེ་ཡག་པོ། ཨོ་ཡ། གྲ་སྒྲིག་བྱེད་ཨ། ངས་རྩེ་གཉིས་གསུམ་ཟེར་དུས་ཡོད་ཁོ་ཚོ་ཨ། ཨ་ལོ་ཨ་མི་ཤེས་ས་བ་འདི། གྲ་སྒྲིག་རེད་དེ། ཨ་ལེ་གོ། ངས་ཤུགས་རྒྱབ་དུས་འགོ་ཚུགས་ཨ། ཨོ་ཡ། གྲ་སྒྲིག་བྱེད་ཨ། རེད་མ་དེ། ཡང་བསྐྱར་རེད། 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 ཡང་བསྐྱར་ཡོད་ད། ཡང་བསྐྱར་ཡོད་ད། དེ་ང་ཚོ་གངས་ཁུལ་ཚེ་བརྟན་གྱིས་རྫུན་མ་ལབ་སོང་བ། རྐང་པ་གཅིག་འདི་ན་བཞག་སོང་བ། དེ་རྐང་པ་བཞག་ཆོག་ལ་མ། མ་རེད། ངས་ཡར་ཡར་ཤུགས་རྒྱོབ་ཤུགས་རྒྱོབ། མ་མ་མ་མ། དེ་རྐང་པ་བཞག་ཆོག་ལ་མ། ཡང་བསྐྱར་རེད། ཡང་བསྐྱར་རེད་ཨ། ཡང་བསྐྱར་ཤོག་ཨ། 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 རྐང་པ་བཞག་ཆོག་ལ་མ། རྐང་པ་བཞག་ཆོག་ལ་མ། རྐང་པ་བཞག་མེད་ད། ངས་དེ་སྐད་ཤུགས་རྒྱོབ་ཤུགས་རྒྱོབ། མ་མ་མ། རྐང་པ་བཞག་དེ། རྐང་པ་བཞག་དེ། ཡོ་ཡི་གོ་མ། ངོ་སྐད་ལ་ཁ་ལོ་ཚོ་ཞིག་རྐང་པ་ཅི་ལ་རེད། ངས་ཟིག་ག་འདྲ་སྟེ། ད་ཆོས་ཁྱེར། ཨ་ལེ་གོ་ཁྱེར་གང་ཡང་བྱེད་མ་སོང་། ཨ་ལེ་གོ་སོང་ད། ཨོ་ཡ། ཨ་ལེ། ཨོ་ཡ། དུ་ཚེ། རྐང་པ་རྐང་པ་རྐང་པ་འདི། ཨ་ད་གང་ཡ། ཨོ་ཡ། མགོ་རེད། མགོ། ཡ། ཨོ་ཡ། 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 ད་གྲ་སྒྲིག་བྱེད་ཨ། ལུས་སུ་རེད། ཨོ་ཡ། ད་རྐང་པ་སྐྱེལ་མེད་ད་མི་འདུག་ཨ། རྐང་པ་མ་ཤོར་ཨ། རྐང་པ་མ་ཤོར་ཨ། གྲ་སྒྲིག་བྱེད་ཨ། གཅིག་གཉིས། ཨོ་ཡ། སྐོར་དང་པོ་དེ་གངས་ཁུལ་ཚེ་བརྟན་ཁྱེར་ཐལ་ཨ། འདིར་དེ་རིང་འདི་ན་རི་མོ་བྲི་ས་ཡོད་ག། ནམ་འདི་ཡོད་རེད། རི་མོ། ཡ་འདི་ན་སློབ་སྦྱོང་ཡོད་ག། རེད་རེད། དེ་རིང་ད་དགེ་རྒན་ཐུགས་རྗེ་རུ། ག་ཅི་རང་ཉིད་བྲིས་ཤེས་མི་ཤེས། དེར་དེ་ན་དགེ་རྒན་ལགས། དགེ་རྒན་ལགས། ཡ་ཡ། བདེ་མོ། དགེ་རྒན་ལགས། བདེ་མོ་བདེ་མོ། ནི་ང་དེར་ཁྱེད་གཉིས་ཀྱི་དགེ་རྒན་རི་མོ་དགེ་རྒན་དགེ་རུང་རྡོ་ཟེར། རི་མོ་ལགས། ཡ་ཡ། དེ་ནི་ཁྱེད་གཉིས་ཀྱི་དེར་ལས་འགན་རི་མོ་དེ་དེབ་བྲིས་ཀྱི་རེད། དེ་ཚང་མ་ཁྱེད་གཉིས་ཀྱི་ལས་འགན་དེབ་བྲིས་ཐོག་ཤོག་ཤོག་ཟེར་གི་ར། རི་མོ་དཀའ་མོ་འདྲ་ཟེར་ཡོང་། བྲིས་ཤེས་མི་ཤེས། ཁྱོད་བྲིས་ཤེས་ཨ་རེད་ནི། མི་ཤེས་ཟེར་ད་གོ་ཧ་རེད། ད་ཁྱེད་ནི་ད་ལ་གཏོང་གི་ཅི་ཡོད། ཡ་ཡ་ལགས་སོ། ཡ་ཡ། ད་རི་མོ་བྲིས་ཅིག་གི་པད་མ་མེ་ཏོག་ཅིག་བྲིས་གི་ར། མེ་ཏོག་ཅིག་བྲིས་གི་དང་པོ་མེ་ཏོག་བྲིས་ཅིག་ཅི་ཧུ་ཆེ་ཡང་ཅིག་བྲིས། ཆེ་ཡང་ཅི་འདྲ་ཟིག་བྲིས་གི་རེད་ཟེར་ན། ད་དང་པོ་ཅི་ཧུ་མེ་ཏོག་བྲིས་ཅིག་དེ་དེ་འདྲ་ཟིག། ད་དེ་ན་རེ་ཞིག་པད་མ་ཅིག་བྲིས་གི་དང་པོ། གང་ལྟར་ཆུ་གང་འདུག། ང་ད་ཆུ་བྲིས་ཤིག་ཆུ་བྲིས་མི་ཤེས་ད། འདི་དེ་གཡོན་དུ་མེད། འདི་མེད་སོ། ཟུར་འདི་ཅིག་གོ་ཐུབ། ཟུར་འདི་ཅིག་གོ་མ་ཤེས་ད། དེ་ག་ལེ་ག་ལེ་ཚུགས་གི། ཨ་ཡ། དགེ་རྒན་ལགས། འདི་དེ། ཨ་ཡ། འདི་མེ་ཏོག་འདི་མགོ་ཐོག་འདི་དེ་ལྕང་མོ་ཐིག་བྲིས་ནི་གང་གོ། ཨོ་དེ་མེ་ཏོག་དེ་དེ་འདྲ་ཟེར་བྲིས་རེད། དང་པོ་མེ་ཏོག་དེ་ཕྱི་སོ་དེ་བྲིས། ཕྱི་སོ་དེ་དེ་འདྲ་ན་ཟེར་བྲིས། འདྲ་ན་ཟེར་བྲིས། དེ་ནས་དེ་རྩ་དེ་ན་དེ་འདྲ་ན་ཟེར། ཨོ་ཡ། དེ་ནས་དེ་ཐིག་གུ་དེ་ན་དེ་འདྲ་ཟེར། ཆུང་ཆུང་ཞིག་སེར་ཐིག་གུ་གོ། ཨོ་སེར་ཐིག་གུ། ཨོ་དེ་ནས་ཆུ་ཤིང་བུ་ཞིག་མ་འཐེན་པ་དེ་དེ་འདྲ་ཆུ་ཞིག་དེ་ངས་ནོར་འདུག་རེད་ཟེར། དེ་ཚེ། གཙང་མ་རིང་དགོས་པ་རེད། དབང་མེད་པ། དེ་ཆུ་དེ་བྲིས་ཚར་ར། ཆུ་དེ་བྲིས་ཚར་དེ་ནས་དེ། དེ། དེ། ལོ་མ་ཆུང་ཆུང་འདྲ་སོ་ནི་ལ་དེ་ནོ་བྲི། དེ་ལོ་མ་ཆུང་ཆུང་བྲི། དེ་ནི་དེ་ཅིག་མོང་པ་ཡིན་ག་དེ་གཞི་མ་བྲི་ཅི་ཚེ། འོ་དེ་འདྲ་བྲི་ཅི། ད་དེ་བྲིས་སུ་དཀའ་ས་རེད། ད་དེ་དཀའ་མོ་སོང་ཡ། རེད། ད་ག་ལེ་བྲིས་ན་ཚེ། ཤེས་ཀྱི་རེད། ད་འདི་མེད་དུ་ཁོ་རེད་དོ། རྒན་ལགས་བྲིས་ཚར་རེད། རྒན་ལགས་བྲིས་ཚར་ལོ། ཡ་ཡ། བྲིས་ཚར། ཁྱོད་བྲིས་ཚར་རེད། ངས་བྲིས་ཚར། ཡ་ད་ཅི་ལྟ་རེད་ད། རེད་རེད། ད་ཐེངས་དང་པོ་ར། རེད་རེད། ཐེངས་དང་པོ་ཡིན་ད་ཡག་པོ་བྲིས་བཞག་གི། ཁོ་ཡག་བྲིས། འགྲིག་ཡ། ཁོ་ཡག་བྲིས། དེ་ནི་ལོ་མ་དེ་ནི་དེ་ཚ་ཅི་ད་ཆེན་པོ་འདྲ་ཅི་ད་སི་ད་པོ་འདྲ་ཅི། ཨོ་དེ་འདྲ་ད་མ་ཁུ་ཡག་པོ་རེད། ད་ངས་ཁག་འདི་གཉིས་ཡོད་ནི་འདི་ན་མེ་ཏོག་ཟིག་དང་འདི་ན་དེ་ཁ་ལག་ཟིག་ཅིག་ཡོད་དོ། རེད་རེད། ད་ཡག་པོ་རེད། ཡག་པོ་རེད། རྒན་ལགས་ནི་ངའི་རེད། མོ་གི་དེ་ཡག་པོ་བྲིས་ད། མོ་གི་ཡག་གི་ཡ། མོ་གི་ཡག་པོ་བྲིས་ད། ཆུང་ཆུང་ཅིག་རེད་ངའི་རེད། ད་ཡག་པོ་རེད། ལོ་མ་གཅིག་པུ་དེ་ཡག་པོ་ཅིག་བྲིས་ག་ག་དེ་དེ་ནང་དེ་ཚེ་དེའི་ཚེ་དེ་ཚེ་ད་དུང་དེ་བཟོ་དགོས་ས་རེད། ད་ཡག་པོ་རེད། ཨོ་ཡ་བཀའ་དྲིན་ཆེ། ད་ཡག་པོ་རེད། ད་ཁྱེད་རང་གཉིས་ཀྱི་ལས་འགན་དེ་རིང་གི་ལས་འགན་འགྲུབ་ཚར་སོང་། རི་མོ་ཡག་པོ་དྲང་པོ་བྲིས་བཞག་ཡ་ཡ་ཡ། དགེ་རྒན་དེ་རིང་བཀའ་དྲིན་བཀའ་དྲིན་ཆེ་ཨོ། བཀའ་དྲིན་ཆེ། ད་འགྲོ། ཡག་པོ་ཨེ་རེད་འདི། འུ་གཉིས་རི་མོ་ད་ཚ་རུ་འདྲ་བྲིས་ཡོད་ཧོ། རེད། ད་ལྟ་རི་མོ་ད་འདི་འདྲ་ད་རེད། ལྷང་ཤེས་ས་རེད་ཨ། དེ་ཅི་ཅི་བྲིས་རི་རྫི་བུ་ཀ་དང་ཡག་པོ་དེ་འདྲ་བྲིས་མི་དེ་རིང་འུ་གཉིས་རི་མོ་བྲིས་གི་དེ་ཤོག་གི་རེད། དགེ་རྒན་གི་འཇམ་འཇམ་དེ་གི་ལྷོད་ལྷོད་ཏག་ཏག་ཡིན། འུ་གཉིས་གཙོ་བའི་དེ་གི་དེ་དགེ་བ་གི་རེད་ཙམ། འུ་གཉིས་ད་འདི་མོ་ཟིག་འདི་ཕྱི་རོལ་ན་འུ་གཉིས་བཙོག་པ་ཟིག་བྲིས་ཡོད་ད་འདི་མོ་ཟིག་ཡ་ཐོན་ནི་མ་རེད། འུ་གཉིས་འུ་གཉིས་རྨོངས་བཞིན་མེད་དེ་སྔ་ན་ཅུང་ཡོང་མ་མྱོང་ཨ། རེད་རེད་རེད། བྱུང་མ་མྱོང་། བྱུང་མ་མྱོང་། ད་སྔོན་ད་རི་མོ་བྱུང་མ་མྱོང་། མ་མྱོང་ཡིན། ཡ་ཡ། ད་དེ་རིང་འུ་གཉིས་ལྷབ་བཟོ་གི་དགེ་རྒན་ན་འུ་གཉིས་ད་འདི་བཀའ་མོལ་མི་ཟིན་དེ་གི་རི་མོ་ཟིག་ཡང་རྩ་མོ་ཟིག་ཡིན། ད་དེ་གི་སྐད་ཆ་ཟིག་ཡང་གི་ཡག་པ་ཟིག་བཤད་དེ་འུ་གཉིས་སྨོན་འདུན་ཟིག་ཡག་པ་ཟིག་བརྒྱབ་ད། རེད་རེད། ཐག་པ་ཐེངས་མ་གསུམ་འཐེན་གི་རེད། སུ་སྔོན་ཐེངས་གཉིས་ཁེལ་ན་དེ་ཁེལ་དེ་རེད། གྲ་སྒྲིག་བྱེད་ཨ། གཅིག་གཉིས། ག་ལེ་ཡ་ག་ལེ་ཡ་ག་ལེ་ཡ། ད་ག་ཕང་ལ་ཇི་ལྟར་ཁེལ། ཕངས་ཏེ་ཕངས་ཏེ། ཨོ་ཡ། ད་སྐོར་དང་པོ་དེ་ང་ཚོ་ནས་མང་པོ་ཚོ་དེ་སྐད་དེ་ལས། སྐོར་གཉིས་པ་ཁྱེད་གཉིས་ཡིན་ད། ས་ཆ་བརྗེ་དགོས་ཡོད། ཡ། ཨོ་དེ་ན་ཡིན་ད། ཡ། ཨ་ཡ། ད་དང་པོ་ཤོ་མ་རྒྱག་ཨ། ཤོ་མ་རྒྱག་ཨ། གྲ་སྒྲིག་བྱེད་ཨ། དང་པོ་ཤོ་རྒྱག་མ་ཡོང་ཨ། གྲ་སྒྲིག་བྱེད་ཨ། དེ་ནས་ང་ཚོ་དགེ་རྒན་རྒན་མོ་དོན་གྲུབ་ལ། ད་དེ་འདྲའི་འགྱོད་པ་གྲངས་ཕངས་དེ་གང་གང་སོང་མ་བྱུང་ཨ་ང་། རེད། ངོ་མ་རེད། རེད། དེ་ད་ནང་ཡིན་ན་ངེད་གཉིས་རྒྱ་ཧང་ཡིན་ད་འདི་ལས་བཟོ་གང་གི་རང་གི་ལུས་རྩལ་སྦྱོང་རྒྱུ་ར་འདི་ཞོག་ཙ་གི་ཙི་གི་ཟིག་འདི་མོ་དེ་མོ་ཟིག་ཁིག་ད་དེ་ན་སྤྱིར་ཡིན་ན་རང་གི་ལུས་རྩལ་ཞོག་ཙ་ཡིན་ན་རང་གི་ཙི་གི་ཟིག་དཀའ་མོ་ཟིག་འདུག་གི། ད་ཐེངས་འདི་ངི་ཆོ་ཚན་ཆུང་འདི་བཞི་བོའི་ནང་གི་ད་རྒན་རབས་པ་ང་རེད། ད་དེ་ན་ངས་ཡང་རང་གི་དེའི་ཚན་ཆུང་གི་བཀོད་སྒྲིག་ལྟར་དུ་ངས་ཤིན་ད་ལས་འདི་ནས་བྱ་འགུལ་གི་ལས་འགོ་ནང་དུ་བརྩམས་ནས་རང་གི་དེའི་ནང་ཅིག་བ་ན་མ་ནང་གི་ཉི་ཤུ་རེ་ནས་ཅིག་ཞུགས་ནས། དེ་ན་ད་རང་གི་ལུས་རྩལ་གི་ཞོག་ས་ཡིན་ན་དང་མ་ཡིན་ན་ཟིག་ཟིག་འགྲིག་འདུག་ད་ར་ད་ལྟ་བར་རང་གི་ད་ཕུང་བོ་གི་ར་ཕྱོགས་གང་ཐད་ནས་ད་ཡར་ཟིག་སྦྱང་བ་མ་ཡིན་པའི་རྒྱུ་རྐྱེན་གི་ དེ་མོ་དེ་མོ་ཞིག་འགའ་ཟིག་ཞིག་ལེགས་འགྲུབ་ར་འགྲོ་མ་འོང་ད་རེད་དྲ། ད་ཐེངས་འདི་ད་ཚན་ཆུང་གི་འདི་གོ་སྒྲིག་ལྟར་དུ་ད་འདི་མོ་ངི་ཆོ་ཚོགས་པ་བཞི་བོ་འདི་མཉམ་པའི་རྒྱུན་དུ་མཉམ་པའི་འཛོམས་ནས་ད་འདི་ལས་མཉམ་པའི་རྩེད་རིགས་རིག་རྩེད། ད་ཞིག་ཅིག་ཐག་འཐེན་ན་ཆོག་གི། ལང་ཐི་ས་ཕྱག་ཡིན་ན་ཆོག་གི། ད་འདི་མོ་རྩེད་རིགས་རྩེད་གཙོ་བོ་ཆི་ཟིག་རེད་ཟེར་བཏང་ན་ཁ་གི་འགྲན་བསྡུར་གི་རྣམ་པ་ཟིག་མིན་ནོ། ད་རང་གི་རང་ཚོ་སེམས་ནས་ད་ཅིག་མཛའ་བརྩེ་ཡང་ན་དེ་མོ་རྩེད་རིགས་ཞིག་ཅིག་པོ་རྒྱུས་ལོན་གི་ད་འདི་མོ་ཟིག་ད་ཆི་ཟེར་གི་ད་རྩེད་རིགས་གི་རྣམ་པ་འདི་མོ་ཟིག་བཏང་ནས་སོང་ནས་རང་གི་སེམས་ན་ཀི་རེ་ད་ཅིག་ཕམ་སོང་རུང་ར་ད་ཅིག་གི་དེ་ཆུང་གི་སེམས་ན་ཅིག་མི་སྐྱིད་ནི་ན་ར་དེ་མོ་ཟིག་བྱུང་གི་ད་ནི་མ་རེད། དེ་མོ་ཟིག་ད་སྤྱིར་ཁེ་ན་ང་རྒེ་ད་ཐག་འཐེན་འདྲ་ནི་མོ་འདི་ན་ཞིག་རང་གི་ཕུང་སྟོབས་ཤིག་ར་ཕྱོགས་གང་ཐད་ནས་ཟིག་ཟིག་ཞན་གི་ར། ངི་རོགས་པ་ཡིན་ན་འཇང་ཆི་འགྲོ་ནས་ན་ངས་ཙི་གེ་ཟིག་གནོད་པ་ན་འགྲོ་སྐྱེད་ཐལ་རེད་དྲ། ཡང་ཁོ་མོས་དུས་དང་རྣམ་པ་ཀུན་ཏུ་ང་ལ་ཞིག་གི་རྒྱབ་སྐྱོར་དྲ་སེམས་ཤུགས་བཏོན་ནས་ད་རུང་མུ་མཐུད་དུ་འདི་ད་འགྲན་བསྡུར་ཡིན་ན་ཞོག་གི་ཕྱོགས་གང་ཐད་ནས་ང་གཉིས་ཞིག་ཧ་ལ་རྒྱུ་ང་གཉིས་གི་གདེང་ཚོད་ཡོད། ཨོ་ལགས་སོ། དེ་གི་ད་ངས་ལས་བཟའ་འགྲོ་ཚར་སོང་། ཨོ་ལགས་སོ་ལགས་སོ། ཀི་ར་འདི་རེད་ཨ། ཨོ་རེད། ད་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་འདི་ཚོ་ཉོ་ཁ་འདི་ལས་ཡག་གོ་ན་ཡག་པོ་ཡོད་རེད། དེ་ཡག་པོ་འདུག་དཔེ་ཡག་པོ་འདུག་ཨོ་ད་ཁྱོད་ལ་ཚར་སོང་ཡིན། ཡ་ཡ་ཡ། ད་དང་པོ་ང་ཚོ་ཁོ་གི་དེ་ད་རེད། ཁོ་དང་པོ་ས་དེ་ལ་ང་ཚོ་མཉམ་པོ་ལྟ་དགོས་ད། ཁྱོད་ཀི་རེད་ད་འདི་རེད། ད་འདི་འདྲ་ཡིན་ན་དཔེ་ཡག་པོ་འདུག་ཟེར། ད་སྨྱུག་ཁ་ཚང་མ་སྨྱུག་ཁ་གི་འབྲུ་ཚང་མ་ཡོང་བསྡད་གི་ལ། ད་ཡི་གེ་གི་སྤྱི་གི་བཀོད་པ་དེ་ཚོ་ཁ་ཚང་ཐོན་བསྡད་གི། ད་རུང་ཁོ་ཨོ་ཧ་འོང་ནས། ད་འདི་གི་ལུགས་དང་ཆ་ཚང་འགྲོ་ལུགས་ཚང་པ་ཅིག་རེད་འདུག་ལ། ཁྱོད་ཁོ་མོ་ཀ་ངས་ཅི་མ་ཚོད་མ་ཚོད་མ་ཚར། ད་ཤོད་མ་རེད། ད་ང་གཉིས་ཁོ་ལ་ཤོད་ལ་བལྟས་ཚེ་བཙལ་ཡོང་རེད། ད་འདི་རྐང་བ་འབྲིང་བ་དང་རྐང་བ་རིང་བ་གི་དེ་ཁྱད་པར་དེ་འདྲ་ཡག་པོ་ཡོང་མི་འདུག་དེ་ནི་མགོ་རིང་ཐུང་འབྲིང་གསུམ་གི་དེ་ཁྱད་པར་ཡོང་མི་འདུག་ད་དེ་ཡོང་རྒྱུ་ཡིན་ན་དེ་ནི་དཔེ་ཡག་པོ་འདུག་ད་འདི་རྗེས་མ་འདི་ཡ་བཏགས་དང་ར་བཏགས་དང་ཞབས་ཀྱུ་དེ་ཚོ་ཡོད་དུས་ལ་ད་གོང་འོག་དང་སྔ་ཕྱི་གི་དེ་གཅིག་ལ་གཅིག་ལྟོས་དྲང་མོ་བྱེད་དགོས་རེད། ད་ཡི་གེ་རེ་རེ་བཞིན་དུ་དེ་འདྲ་འདི་ད་དཔེར་ན་ང་ཚོ་ཀ་དེ་མ་བྲིས་འོང་དུས་ཡིན་ན་དེ་ག་སྨྱུག་ཁ་འདི་འདྲའི་ཡག་གོ་འགྲོ་ན་ཡག་པོ་ཡོད་རེད། དེ་ས་བཞག་བཞག་ན་དེ་ནི་ཁོ་འདི་ས་ཟོལ་གྱིས་བཙལ་འོང་རེད་ལ། ཨོ་ད་དེ་འདྲ་འདྲ་རེད། ཡག་པོ་འདུག་དཔེ་ཡག་པོ་འདུག་གླུ་ཡག་པོ་ལེན་འདུག་ཡི་གེ་ཡག་པོ་བྲིས་འདུག་ཕོ་གསར་རྫིག་པོ་རེད་འདུག་ཨོ་རེད། ངས་ད་ཨོ་ཡ་ཡ་ཡ། ད་ཅིག་མེད་ར། ཨོ་ཡག་པོ་འདུག་ཡག་པོ་འདུག་ཁྱོད་ཀྱི་འདི་སྤྱི་གི་ཡི་གེ་གི་ཚག་དང་པོ། དེ་ནི་སྨྱུག་ཁ་ཡོང་མཁན། ད་ཁྱོད་ལན་དང་པོ་རེད་བསྡད་ཡོད་རེད། དཔེ་ཡག་པོ་འདུག་འདི། ཁ་ལན་དང་པོ་རེད། ད་དེ་རིང་གི་རིང་གི་རིང་གི་མ་འོང་ན་གོམ་པ་གང་གི་དེ་ས་བཙལ་ནི་མ་རེད། ད་སྨྱུག་ཁ་ཀོ་དེ་དུས་ད་ཐད་ཀ་ཀོ་མ་ཐུབ་ནི་རེད་པ་རེད། ད་ཤོད་མི་འདུག་ཡག་པོ་འདུག་ཁྱོད་ལ་བྲོ་ལ་ཡག་པོ་བྱུང་། གླུ་ལ་ཡག་པོ་ལེན། ད་ཡིག་གཟུགས་ལ་ཡག་པོ་བྲིས་འདུག་ལགས་སོ། ད་ཁྱོད་འདི་ག་ཡག་པོ་འདུག་ཅི་སྟེ། ངས་འདི་ང་གཅིག་སྟོན་རྒྱུ་ངོ་ཚ་གི་ཡ། ཡ། གཅིག་གཉིས་གསུམ། གསུམ། གཅིག་གཉིས་གསུམ། རེད་ད། ད་ཁྱོད་ངོ་ལ་བྲིས་ལི་དེ་ཡིག་གཟུགས་དེ། དགའ་སྐྱིད་གླིང་ག་ཟེར་དེ་རིང་དགེ་རྒན་ངེད་གཉིས་ལས་བཟའ་བྲལ་བའི་ད་ཅི་ཟེར་གོ་སོ་སོ་གི་ལིང་འགྲུབ་སོང་བའི་གི་དེ་རེད། ཡག་རྒྱུ་ཆེད་དུ། གཅིག་ཡག་རྒྱུ་ཡག་ག་ཡ། བྱ་བ་ཉུང་ཅི་ནི་ངེས་ཀྱི་དུ་སྐུ་ཅི་དུ་ཁོ་ནས་ཐོན་ཆེ། དེ་ངི་བསམ་ཉུང་ཅི་ག་རུ། ཡག་རྒྱུ་ཆེད་དུ་ཡག་ན་ད་རང་ག་རང་ག་འདི་ངས་བཟང་ངན་འདུག་ན་ཆེད་དུ་སྐུ་རྒྱུ་བཟོ་སྐུ་ནི་མ་རེད་ངོ་མ། ཡ་ད་ཁྱོད་ཁ་བདེ་དེ་ཡ་དང་པོ་ཅིག་ཤོད། ཨ་ལ། དེ་རིང་ད་ངས་བྲིས་ནས་ཆེད་ཟིག་སྦྱོང་མེད་ཀི་ར། དེ་རིང་གི་འབྲི་སྐྱེ་ར་དུ་མོ་དུ་ར་འདིར་ཀ་ཚང་མ་ཁོ་ང་ཐོག་དང་པོ་མོ་ཐུག་ནོ་ཡིན། དེ་ཅང་གི་དགེ་རྒན་གི་བཤད་ནོ་བ་དུར་ཀ་དེ་ཤེ་རང་གི་འདི་ཤེ་ཅིག་ལྷོད་ཐོས་དེ་ན་སེམས་ནང་གི་དགའ་གི་ཡོད། ད་མ་ཡིག་ཁྱེད་ཤོད་ངས་འདིར་ཀ་འདི་མྱིང་ཅན་པོ། ད་གི་ཡི་གེ་འབྲི་སྐྱེ་ཁོ་ཅན་པོ། ཨོ་བཟང་གོ་ཁྲི་ཆི་སེ་ངས་འདི་ཤེ་མཛུ་གུ་གསུམ་གི་བཟང་གོ་གི་མོ། ང་གི་མཛུ་གུ་གཉིས་གི་འདི་ཤེ་བཟང་ངོ་འབྲི་གོ་ཁྲི་འདི་ཤེ། སྐོར་དགོས་ནི་རེད་ཟེར། ཨོ་ལེ། ཨོ་ལེ། ད་ངས་ཆུང་འདྲིས་དང་ད་སྦྱང་མ་མྱོང་ནས་ཀི་ར། ད་ཁྱོད་སོང་ན་ཏིས་དཀའ་རྒྱུ་རེད། ཁྱེད་སོང་ན་སྦྱང་མ་མྱོང་རེད། ང་འདྲ་ཏིས་ཏིས་སྦྱང་མྱོང་ཡོད། ད་ཡིན་ནི་ལས་དེ་རིང་ཡག་པོ་སོང་མ་སོང་། ང་རང་ཆུ་ཚད་འབྲི་ཐུབ་མ་སོང་། ངོ་ཚ། ད་ངེད་གཉིས་སོང་ན་དེ་རིང་ལམ་འགྲོ་དྲང་མོ་རྒྱུག་རེད། ད་ཁར་སང་འདྲ་དང་པོ་དེ་ལས་ས་དེ་མ་ཡི་འདོན་ནི་ས་ནི་ལེ་ཚན་གསུམ་འདུག་དེ་ནང་ལ་སྐད་འཐེན་ཟེར་ཡ་རེད། དེ་ལྷ་བཟོ་རྒྱུ་རེད། དེ་ནི་ཡིག་བཟོ་རེད། ད་ཅིག་དཀའ་ལས་ཁ་དཀའ་ལས་ཞེ་དྲག་མེད་པ་དེ་ངེད་གཉིས་ཅིག་ཁྱི་དེ་བ་འདྲི་དེ་དུས་ས་ནི་ལམ་འགྲོ་རྩིས་སུ་ཐོན་དགོས་བསམ་སོང་། ཅི་རེད་ཟེར་ན་ད་ཡིག་བཟོ་དེ་སུ་ད་ངེད་གཉིས་ལ་མཚོན་ན་དེ་སུ་རྩ་མོ་འདྲ་རེད་དེ། དེ་ནས་ཡིན་ན་ད་ཡི་གེ་འབྲི་བའི་སྐབས་སུ་ཡིན་ན་དགེ་རྒན་གྱི་རེད། ད་རུང་ཤེས་བྱ་མང་པོ་ཅིག་ཧ་གོ་གི་མི་འདུག་ག་རེ་རེད་ཟེར་ན་ཡི་གེ་གི་འབྲི་སྟངས་ཆི་ཟེར་དགོས་རེད། ཆི་ཟེར་དགོས་རེད། ད་རྐང་པ་གི་རིང་ཐུང་ཟེར་ག་འདྲ་རེད། ཧེ་གོ་མི་ཤེས་གི་ད། ཨོ་ལེ། ཁ་ཁར་ནས་ཤེས་གི་ཤེས་ཆེ་གི་ཁ་ཁར་ནས་ཤེས་ཆུང་གི་དེ་ཉམས་འདྲ་མོ་དེ་བཟུང་མི་ཤེས་གི། ཨོ་རེད། དེ་གའི་སོང་ནས་འདི་ནི་ཤེས་བྱ་མང་པོ་ཅིག་སློབ་དགོས་ས་རེད་འདུག་དེ་ཡིན་ན་ཡང་ཁྱོད་བྲིས་གཟུགས་ཡག་པོ་བྲིས་འདུག་ཟེར་ལབ་སོང་བས། ངས་བྲིས་ནི་མི་ཡག་ཟེར་དང་ལ་ཀ་ངས་བྲིས་ནོ་ཡག་ནི་མ་རེད་གོ། ཡག་ནི་མ་རེད་དྲ་ར། ད་ཁི་རེ་ཡིན་དང་དུང་ཟེར་ལ། དེ་རེད། ཨ་ལ་ངས་ཀ་འདི་བསགས་ད་ག་ངས་ཀ་འདི་ཨ་ཏི་ཀི་གཞི་ཀི་འདི་ཅིག་མི་བསགས་ཀྱི་ན་ཡག་ཁ་ཟེར་དྲ་འོ་འདི་ངས་འདི་ཁེ་མ་བཤད་རྒྱུ་བོ་བྲིས་འོ་བསགས་ཐ་ཡ། ཁྱོད་ཀ་དེ་སྐེ་ཚེ་དེ་སྦོམ་ཤ་རྒྱབ། རྐང་པ་རྒྱབ་པ། ཀ་གི་རྐང་པ་རྒྱབ་པ། ངོ་མ་གི་ང་ཚོ་མཚོན་གྱི་ན་བཟོ་འབྲི་ཁ་ཞིག་གི་ཀ་གི་གོ། བྲིས་གི་བྲིས་གོ་ངས་འདིར་འདི་ན་བསགས་ད་ནོ་མང་གི་ད་ངས་འདི་ཆི་ཟེར་གོ་ནི་ར། དེ་ཉམས་མྱོང་འདྲ་བོ་མི་ལོན་གི་དོ། དེ་དེ་ན་ཁི་གི་འདི་ཞིག་གི་ཧྲ་གི། འདིར་འདི་ན་གི་ཤེ་མ་བྱ་གོ་ནོ་ཅམ་བོ་འདི་མོ་འདི་ར་ཞིག་གི་དྲང་མོ་ར་ངས་འདི་ད་ད་སུ་མི་གི་ད་ཤི་མ་ཐུབ། དགེ་རྒན་གི་ད་སྤྱིར་བཏང་ཟེར་ན་བྲིས་ཚོགས་དེ་ག་རེ་ཟེར་དགེ་རྒན་གི་གསུང་རྒྱུ་ལ། སྤྱིར་བཏང་ཆ་མཉམ་པོ་འདུག་ཟེར། དེ་ཡིན་ནི་ལས་ད་རུང་ཅིག་མ་རེད་པ་མང་པོ་ཞིག་འདུག་ཟེར། དེ་ཡིན་ནི་ལས་ད་གཞུག་མ་བྲིས་ཚོགས་སྒང་ནས་ཤུགས་རྒྱག་གི་ཡིན། ཡིན་ན་ཡང་སང་ཉིན་གི་ད་ལེ་ཚན་སྒང་ནས་ཡང་ངས་མཉམ་དུ་ཤུགས་རྒྱག་གི་ཡིན། ཤུགས་རྒྱོབ། ཡ་ད་ཅི་ཡིན་མ་ཡིན་ང་ཚོ་གི་ཁང་ཁུ་ཚེ་དེ་ཁས་ཟིན་ལ་ཡ་ད་ཁོ་ཚོ་ལ་དགའ་བསུ་ཞུ་ཡ་ཡ། ཡ་ཡ། ཡིན་ནའང་ང་ཚོ་གི་དེ་རྒན་ལགས་ཁོང་གཉིས་ཀྱི་ཨེ་རེད། ཁྱེད་གཉིས་དེ་ལོ་ཆེ་ལེ་རེད་ཨེ་རེད། རེད། ཡིན་ནའང་དེ་ང་ཚོ་གི་ཡིན་ན་ལྷག་པར་དུ་རྒན་འཇམ་དབྱངས་ཆོས་སྒྲོན་ཨེ་རེད། རེད་རེད། དཔོན་པོ་ཅིག་བྱས། ད་གིན་ང་ཚོ་གི་དེ་ན་མི་གཅིག་ཚབ་མཛད་ཤོག་ཟེར་ལ། རེད། མེད་ད་ང་རང་རང་ཉིད་ཀྱི་ཡིན་ཟེར། རེད། ཨོ་དེ་གི་ང་ཚོ་དེ་གི་ཆེད་དུ་ང་ཚོ་གི་དགའ་བསུ་ཡང་བསྐྱར་དུ་ཞུ་ཨེ་རེད། རེད་རེད། ཨོ་ཡ། དེ་ལ་ཁྱེད་གཉིས་ཐུགས་རྗེ་ཆེ། ཨོ་ཡ། དེ་ནས་མཇུག་མཐའ་མ་ང་ཚོ་གི་ཁང་ཁུ་ཚེ་དེ་ཐད་དེ་ལོ། ཟ་མོ་གི་ནས་ཐུག་ཐ། ཨོ་ཡ་ཁྱེད་དེ་ཁྱེད་དེ་ཁྱེད། རྒན་ལགས་ཁྱེད་གཉིས་ཀྱིས་ང་ཚོ་ཚང་མ་ལ་གླུ་རེ་རེ་ཡ་ཅིག་ཕུལ་ན། སོ་སོ་ཨ་རེད། ཨོ་ཡ་དང་པོ་སུ་ཡིན་རྒན་ཁྱེད་སུ་ཡིན། ཡང་ང་ཡོང་བ་རེད། ཨོ་ཡ་ཡ་ཡ་རྒན་ཁྱེད་དང་པོ་ཡིན་ཏེ་ཡ་དགའ་བསུ་ཞུ་ཡོ། རྒྱང་རང་རང་ཞིག་ནས་འདིར་འོང་སྟེ། གངས་རི་ཟླ་བ་མེ་རང་དཀར་ཙམ་པ་ཞིག་གངས་རི་ངོ་ནས་ཇོ་མོ་ཧབ་སེ་མ་ཐོ་ང་ཡི་འདི་ལ་ཧོ་པི་འདང་ཞིག་དཀར། ཐབས་ཐེངས་ལྟར་ལྟད་མོ་འདི་ཆོབ་ཚབ་བྱས་གོས་གྲོགས་བྱས་སྐྱིད་པོ་བྱུང་དེ་རིང་དངོས་གནས། འདིའི་ཐོག་ནས་གང་ལ་འོ་དེ་རིང་ང་ཚོ་ཐག་པ་འདི་རྩེ་ཡ་དེ་ད་ང་གཉིས་ཀྱི་ཕ་ཆོས་ཀྱི་ང་ཚོ་གི་ཚོགས་པ་དེ་དེ་རིང་ང་ཚོ་གི་ད་ཨ་ཅག་འཇམ་དབྱངས་ཆོས་སྒྲོན་ལགས་དང་ཅོ་མགོན་པོ་དོན་གྲུབ་ལགས་ཁོ་གཉིས་སོང་ད་ལྟ་ཁོ་གཉིས་ནི་ཕྱོགས་གཅིག་ངོས་ཆ་བཞག་ན་ང་ཚོ་ལས་ལོ་རྒན་པོ་ལ་དེའི་ཐོག་ནས་ང་ཚོ་གི་སྔོན་མ་ང་ཚོ་གཞས་མ་བཏང་གོང་དུ་ཁོ་རང་ཚོ་གཞས་བཏང་མཁན་རེད་རེད་པ། ད་ང་ཚོ་གི་ད་འདྲ་གི་རྒན་ལགས་དང་འདྲ་ད་འདྲ་བོ་རེད་པ། འདྲ་སོང་ཙང་དེ་རིང་གི་རྩེད་མོ་འདི་དངོས་གནས་བྱས་ན་རྩེད་མོ་རྩེ་ཙམ་པ་ལ་ཡ་ག་ལ་འོར་ད་ཕམ་ཡ་སོ་འདྲ་ད་བྱེད་འོ་བསམ་དེ་ལ་ཡིན་ནའི་དེ་འགྲན་བསྡུར་སོང་ཙང་ད་ཕམ་ནི་ཡོང་མ་རེད། ཨ་ནི་ཕར་ཚུར་ང་ཚོ་རྩེད་མོ་རྩེ་བ་དེ་ལས་ད་འདི་རྩེད་མོ་གི་འགྲན་བསྡུར་སོ་ཅེ་རེད་ཀྱི་མི་འདུག་ཡ། ང་ཚོ་ཕར་ཚུར་ཆོབ་ར་ཞིག་གུ་གང་ལོ་ཕར་ཚུར་གད་མོ་ར་ཞིག་གི་འདྲ་བྱས་དེ་རིང་ཨ་ནི་ཁྲིད་དུ་བ་ལ་ང་ཚོ་དེ་དེ་རིང་གི་གླིང་གི་ནང་ལོགས་ཡོང་རྒྱུ་གི་མི་ཡས་མང་པོ་བྱས་ཨ་ཕར་ཚུར་གང་གས་གད་མོ་ར་ཞིག་གི་ཡང་ཁ་ཤས་ཀྱིས་དེ་ཤུགས་རེ་རྒྱབ་རོགས་བྱས། དེ་རིང་གི་རྩེད་མོ་འདི་ཡང་ང་གཉིས་ཐོག་ནས་བཤད་པ་ཡིན་ན་སྐྱིད་པོ་ཞེ་པོ་བྱུང་ཟེར། དེ་ནས་རྒན་འཇམ་དབྱངས་ཆོས་སྒྲོན། གླུ་ཅི་འདྲ་ཅིག་ལེན་གྱི། ཨོ་རྒན་ཁྱེད་ཡ་ཅིག་ལེན་རོགས། གངས་རི་བོ་རང་ལ་ལྟ་བ་ན། རེད། ཏག་ཏག་རེད། ད་དེ་རིང་འདྲ་ཞིག་ང་ཚོའི་གི་རུ་ཁག་བཞི་དེ་གི་རྒྱན་འཕེན་ནས་ཁོ་ཚོ་ལ་ལས་འགུལ་སྤྲད་ཡོད་ལེ། རེད་རེད་རེད། ང་ཚོའི་གི་ད་དབང་སྒྲོན་མཚོ་དང་དཔའ་ཆེན་དབང་རྒྱལ་གཉིས་འདྲ་ཞིག་ཡིན་ན་ཡིག་གཟུགས་འབྲི་མི་རེད་བ། རེད་རེད་རེད། དེ་ནས་བསོད་ནམས་དར་རྒྱས་དང་ང་ཚོའི་གི་མཚོ་ཁ་སྒྲོན་གཉིས་འདྲ་ཞིག་ཡིན་ན་ཐང་ཁ་འབྲི་མི་རེད་དེ་ལེ། རེད་རེད་རེད་རེད། ཕྱི་གྲོང་ཞི་ལི་ཡིན་ལྷ་བཟོ། རེད། དེ་ནས་ང་ཚོའི་འཇམ་དབྱངས་ཆོས་སྒྲོན་དང་འདི་མགོན་པོ་དོན་གྲུབ་དེ་མ་ཚད་གངས་རྒན་ཚེ་བརྟན་གཉིས་འདྲ་ཅིག་ཡིན་ན། ཐག་པ་འཐེན་ཟེར་རེད་ལ། རེད་རེད་རེད། ལོག་མ་འགྲོ། འདུག་སེ་འཐེན་པ། ཨོ་ཡ། རེད་རེད། དེ་ནས་ད་དེ་རིང་ཁྱོད་ཚོས་གི་ཉི་མ་གཅིག་ལ་ལས་ཀ་མང་པོ་ཅིག་ལས་ཡིན་ལེ་རེད། ཨ་ནི་གྲུབ་འབྲས་ཅི་འདྲ་ཅིག་ཐོབ་ཡོད་ཀྱི་རེད་ཟེར་ན་ངེད་གཉིས་ཁྱབ་བསྒྲགས་ཅིག་བཟོ་རོགས། རེད། ཁྱབ་བསྒྲགས་ཅིག་བཟོ། རེད། ད་དང་པོ་འདྲ་ཞིག་ན་དབང་འདུས་ཚང་དང་བཀའ་ཆེན་དབང་རྒྱལ་གཉིས་རེད། ཡིག་གཟུགས་འདི་དཔེ་མ་སྲིད་པ་ཡག་པོ་སྤྲོད་ཡོད་ས་རེད་བ། དགེ་རྒན་གྱི་བསྟོད་ར་ཅིག་བཟོ་འདུག་ཟིན་ག། རེད་དེ་རེད་དེ། ང་ལྟ་ས་སོང་ལེ། ཅི་འདྲ་ད། ཡིག་གཟུགས་འབྲི་ས། ཅི་འདྲ་ད། ད་སྤྱིར་བཏང་གི་དེ་ཆུ་ཚད་ནས་བཟོ་དགོས་ན་ཧ་ཅང་ཡག་པོ་རེད་ད། ཨ་ཙི་ཁྱོད་ཡི་གྲོགས་ད་དུང་། ང་ད་དོར་དགོས་ན་ད་ང་ལས་གཞན་ཙམ་ཨ་རེད། ངས་བསམ་ཤོག་དེ་འདྲ་ང་ད་དོར་དགོས་ན་དཀའ་མོ་རང་། རེད། ཡིན་ན་ད་ཧ་ཅང་ཡག་པོ་རེད་ཟེར་ཆོག་ད། རེད། ད་ཁྱོད་རང་འདྲ་ཅིག་མ་ཡག་ནང་ལ་རེད་བ། ང་ད་དོར་དགོས་ན་ད་དཀའ་མོ་རེད། དཀའ་མོ་རེད། ད་མ་ཤ་ཁུ་གུ་མ་ཅི་ནི་རེད། རེད་པ་དེ་དང་། དེ་དུས་འབྲི་མ་མྱོང་། དེ་དུས་གནམ་གཤིས་ཡག་པོ་མི་ད་དེ་ངས་འབྲི་མ་མྱོང་། སེམས་མ་ཤི་ནི་རྒྱུ་ཟིག་རེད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 ། དེ་འདྲ་རེད། གནམ་གཤིས་ལོ་མང་པོ་མ་ཡོང་། རེད་རེད་རེད། ཏག་ཏག་རེད། ད་ང་ཚོའི་དཔའ་ཆེན་དབང་རྒྱལ་དང་དབང་འདུས་ཚང་གཉིས་འདྲ་ཞིག་ནི་དེ་རིང་རྒྱུགས་འཕྲད་འདི་འགོ་གོ། བཀྲ་ཤིས་བདེ་ལེགས། ལགས་སེ། ལགས་སེ་ལགས་སེ། དེ་ནས་བསོད་ནམས་དར་རྒྱས་དང་མཚོ་ཁ་སྒྲོན་གཉིས་ཟེར་གི་རེད་བ། ཁོང་གཉིས་ཀྱི་དེ་རིང་ཐང་ཁ་ནང་ལ་རི་མོ་ཅི་འདྲ་བྲིས་ཏེ། མེ་ཏོག་པད་མ་བྲིས་ཏེ། མེ་ཏོག་པད་མ་ཅི་འདྲ་ད། མེ་ཏོག་པད་མ་བྲིས་དུས། མེ་ཏོག་པད་མ་ངོ་མ་འདྲ་ཅིག་བྲིས་ཏེ། ཨ་ཙི་ཙི། དེ་ནི། ང་དང་བསྡུར་ན་ཡང་། ཕལ་ཆེར་ཕལ་ཆེར། སྐར་མ་ཀླད་ཀོར་ཚ་ཟོམ་ཚ་ཅིག་ད་ཧ་ཅང་གི་ཡག་པོ་རེད་དེ། མེ་ཏོག་པད་མ་ཁྱོད་འདྲ་འདྲ་ཅིག་བྲིས་ཡོད་ན་མི་ཤེས་ཡ། མེ་ཏོག་པད་མ་དེ་སུ་ཁྱེད་སུ་རེད་ལེ། མ་དེ་མི་འགྲིག་འདུག་མེ་ཏོག་པད་མ་རེད། ཨོ་ཨོ་ལེ། རེད། ད་མེ་ཏོག་པད་མ་ང་ཚོའི་ལྷ་འབྲུག་འདྲ་ཅིག་བྲིས་ཡོད་ན་དགེ་རྒན་གི་ཨང་ཀི་སྐར་མ་ཆི་ཟིག་རྒྱག་ཡ་མི་ཤེས་གོ། རྩེད་མོ་ཡིན། མེ་ཏོག་པད་མ་ངོ་མ་ཡག་མོ་བྲིས། ལགས་སེ་ལགས་སེ། རེད་གོ། ངོ་མ་སེ་ད་དགེ་རྒན་གི་ཡག་མོ་བྲིས་ཏེ་ཟེར་ནས་ཁྱོད་གཉིས་ལ་རྒྱུགས་འཕྲད་གི་ལེ། བཀྲ་ཤིས་བདེ་ལེགས། ཁྱོད་ད་རེད། རེད། ད་དེ་རིང་འདྲ་ཞིག་ནི་ངས་སོང་གི། དཀའ་ལས་ཆེ་ཤོས་འདྲ་ཅིག་ཡིན་ན་འཇམ་དབྱངས་ཆོས་སྒྲོན་དང་མགོན་པོ་དོན་གྲུབ། ཨ་ནི་གོང་གི་ཚེ་བརྟན་རེད་བ། རེད་རེད་རེད་རེད། ད་ཐག་པ་ཅིག་འཐེན་དུས་ཟེར་ནས་ངོ་མ་ང་ཚོའི་གི་ཕ་ན་བྱང་གི་དཔེ་ས་དང་ན་ཕ་སྐད་གྲགས་འདྲ་ཅིག་འགྲོ་འདུག་གི། ཨའོ། ས་རེད་དེ་འདྲ་རེད་དེ། ང་ཚོ་ཕ་ཡུལ་སྐད་འདྲ་རྒྱབ་ན་ས་རེད་དེ་རེད་དེ། སྐད་གྲགས་ཆེན་པོ་བཞག་དེ་དུས་ལྷག་པར་དུ་དེ་ང་ཚོ་གི་འཇམ་དབྱངས་ཆོས་སྒྲོན་ལ་ཡོད་རེད་རོ། བཤད་དྲང་མོ་བྱེད་ད། ད་དེ། ཐག་པ་བཅད་བཏང་ད། འཇམ་དབྱངས་ཆོས་སྒྲོན་ཐག་པ་བཅད་བཏང་ད། ཐག་པ་བཅད། ཨོ་ཡ། ང་ཚོ་གི་ཁ་སྐད་གཞོན་པ་གཉིས་རེད། ཨ་རེད། རེད། ང་ཚོ་གི་བསམ་བློ་གཏོང་ན་ཡང་མིན་ན་ཁྱོད་མི་གཞན་པ་ཅིག་རོགས་པ་བཟོ་རོགས། ཡང་མིན་ན་ང་གི་རོགས་པ་ཟེར་ཟེར་ལེ། རེད། ད་དེ་འདྲ་གོ་ལ་མ། ང་ཚོ་དེ་རྩེད་མོ་རེད། ད་ང་ཡིན་ཟེར། རེད་རེད། ཐག་པ་འཐེན་ས་སོགས་དེ། ཨ་ནི་ཁྱེད་དེ་དོ། དེ་ཕམ་སོང་། རེད་རེད་རེད། ད་འདྲ་སོ་ཕམ་ནོ་ཕམ་ཁོ་གི་མི་ཚོ་དེ་འདྲ་ཞིག་ནི་ད་ཚང་མ་གི་ཅི་ཟེར་གི་རོ། ད་གི་དེ་ལ་ཧ་ལས་གི། སྙིང་སྟོབས་ཆེ་རེད། ད་སྙིང་སྟོབས་ཡག་ཁོ་ས་གཉིས་དང་ནི་ག་ཚད་ཕན་མི་དང་རེད། ང་ཚོའི་སྡེ་དགེ་བུ་མོ་མི་འདྲ་བསམ་ཤེས་ལེ། རེད་རེད། ད་དེ་ཚོ་ཚང་མ་ཕམ་སྐྱེས་ཚར་དུས། ང་ར་རེད། ང་ར་རེད། ཐག་ཆོད་ན་ང་ཚོ་གི་གང་དགོས་ཚད་དོན་དུ་ཁེལ། ལགས་སེ་ལགས་སེ། དེ་ནས་ཁྱོད་གཉིས་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ་འཇམ་དབྱངས་ཆོས་སྒྲོན་ཁྱོད་གཉིས་ཡང་ད་སང་ཉིན་མུ་མཐུད་ནས་ད་ར་རྩེད་མོ་མང་པོ་ཡར་ཤུགས་རྒྱོབ་ཤོག་ཨ། ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ། གཟིགས་མ་ལྷན་རྒྱས། དེ་རིང་གི་དགའ་སྐྱིད་གླིང་ག་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་རྗེས་མ་ནང་རུ་ཁག་བཞི་པོ་སོ་སོ་ལ་ཡང་ལས་འགན་ཅི་འདྲ་སྤྲད་རྒྱུ་རེད། དེ་ནས་ཁོ་ཚོས་ལས་འགན་སྤྲད་དུས་ཡང་བསམ་ཡུལ་ལས་འདས་པའི་ལྟད་མོ་ཅི་འདྲ་ཡོད་ཀྱི་རེད། ཡ་གྲོགས་པོ་ཚོ་དུས་ལྟར་ལེ་ཚན་རྗེས་མ་ལ་གསན་གཟིགས་གནང་རོགས། ད་ཚང་མ་ཚེ་རིང་།